བཞག་ཤིང་འགྲིག་གོ་རེད་བ། པ་གི་ནང་བླུགས་བཞག་ན་མ་གཏོགས་ལ་འགྲོ་ཡ། འདི་ང་ཁྱིམ་འགྲོ་ཡ་རེད་ཟེར་ད་རིང་ལ་རེད། ང་ཚོའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། དེ་ནས་རྣམ་རྒྱལ་གྲྭ་ཚང་དེ་དགེ་བཤེས་བསྟན་འཛིན་ཆོས་བཟང་ལགས་དབུས་པའི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ནས་ཨ་ནི་ཨི་ཐི་ཀ་གི་མི་མང་ཡོངས་དང་དམིགས་བསལ་སྐུ་མགྲོན་ང་ཚོ་མཁས་དབང་པོ་རོ་ཕེ་སར་ཨེ་ལན་ཀར་སན་མཆོག་ལ་ཨ་ནི་དེ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་ཤག་ཚང་མ་ལ་ངས་སྙིང་ཐག་པ་ནས་ཕྱི་ལོགས་གནམ་གཤིས་གྲང་པོ་འདུག་སྟེ་སྙིང་ཐག་པ་ནས་ད་ཚ་ཚ་འུར་འུར་ཐོག་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་གནམ་གྲུ་ཐང་འབྱོར་བ་དང་ངས་ཞུ་རྒྱུ་བྱུང་། ད་ཨི་ཐི་ཀ་ལ་ང་བསྡད་ཡོང་ཡ་ལོ་12་འགོར་རེད་བ། ཐག་རིང་པོ་ཞེ་པོ་རེད་ད། གོམ་པ་རྒྱག་ཕྱིན་ནས་ལོ་12་འགོར་ས་ཆ་ཞིག་དེ་ཡ་རོ། ང་དེ་ཡོང་གི་ཡོང་གི་ཡིན་ཟེར་སླེབས་ཐུབ་ཡོད་མ་རེད། མཐའ་མ་དེ་ད་དངོས་གནས་བྱས་ན་ལོ་མཐའ་མ་དེ་སླེབས་དགོས་ཡ་ཞིག་རེད་དེ་ནད་ཡམས་རྐྱེན་གྱིས་ཡང་དེ་བྱུང་མ་སོང་བ། ཨ་ནི་ཡིན་ནའི་ད་རིང་དེ་མཐའ་མ་སླེབས་ཐུབ་སོང་། དགའ་བོ་ཞེ་དྲག་བྱུང་སོང་། གཅིག་ནི་ཏིས་ལོ་12་འགོར་ཡག་པོ་བྱུང་ཤག་ཚོགས་གཙོ་གིས་ད་ལྟ་ལས་བསྡོམས་ཆ་ཚང་སྐྱོར་གནང་སོང་བ་རེད་བ། སྐྱོར་ཡོང་དུས་ག་ལ་དངོས་གནས་ར་བྱུང་བ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དེ་སླེབས་ན་ང་ལས་བསྡོམས་འདི་ལྟར་སྐྱོར་ཡོད་བྱེད་ཀྱི་ཡིན་བྱས་བྱས་ཡོད་རེད་བ། ཧ་ལམ་ལོ་10་གི་ལས་བསྡོམས་འདི་ཆ་ཚང་སྐྱོར་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། འདི་ནས་ཉིན་གུང་གནམ་གྲུ་ཐང་འབྱོར་བ་དང་དགོང་དག་པོ་ཊ་ལོག་ཡིན་ཟེར་གྱི་འདུག་དེ་སོང་ཙང་ཨ་ནི་པོ་ཊ་ལོག་གྲ་རྒྱས་ལོས་ག་འདྲ་ཡོད་གང་ཟེར་ང་ཉིན་གུང་ཁ་ལག་ཟ་དང་མ་ཟ་ཁྱད་པར་འདུག་ཞུས་ཡིན། གྲ་རྒྱས་པོ་ཞེ་པོ་ཡོད་ས། དེ་སོང་ཙང་ཨ་ནི་ང་ནིའུ་ཡོག་གནམ་གྲུ་ཐང་ནས་ཁ་ལག་མ་ཟ། ཇ་བཅས་མ་བཏུང་། དེ་འབྱོར་བྱས་དངོས་གནས་བྱས་ན་ད་གྲོད་ཁོག་སྟོང་པ་བདེ་བོ་བསམས། དེ་ནས་ཡང་ཨ་ནི་དེ་གནམ་གྲུ་ཐང་ནས་ཐུག་པ་ཞིམ་པོ་ཞེ་པོ་ཅིག་བྱུང་སོང་། འདི་ངས་ཆ་ཚང་ཞུས་ཡིན་རེད་བ། དེ་ནས་ངས་ཀྱི་ཚོད་ལྟ་བྱེད་ཡ་འདི་ཨ་ནི་ད་ལམ་ཧིང་རེད། རེད་བ། ཨ་ནི་གཞིས་ཆགས་ནས་ཡིན་པ་ཡིན་ན་ཀ་ཏོ་སྒང་གསུམ་དེ་འདྲ་ཡིན་པ་ཡིན་ན་ཨ་ལུ་དམ། རེད་བ། རེད། ཨ་ནི་གཞིས་ཆགས་ནས་ཡིན་པ་ཡིན་ན་ཨ་ནི་ཡང་ཁོ་ད་མོག་མོག་ཐུག་པ་ག་རེ་ནས་འགྲིག་གོ་རེད་བ། བོད་ནས་ཡིན་པ་ཡིན་ན་ཤ་རྡོབ་ཚོད། ད་དགོངས་དག་ང་ད་དེ་གྲྭ་ཚང་ཕལ་ཆེར་ཤ་རྡོབ་ཚོད་དེ་བཤད་ནས་ལེན་པ་འདྲ་བོ་ཞིག་མི་འདུག་རེད་བ། ད་དེ་ལྟ་ཡ་རེད། ད་དེ་སོང་ཙང་ཨི་ཐི་ཀ་མི་ཉུང་ཉུང་ཅིག་ཡོད་རྒྱུ་ཞིག་ག་ཚོད་ཤེས་སོ་བྱེད་ཡོད་རེད་བ། ཐབ་ཆུང་ཆུང་ཡིན་ནས་མེ་ཚ་བོ་ཡོད་ལབ་པ་ནང་བཞིན་ཡོད་རེད་བ། མི་ཉུང་ཉུང་ཡིན་ནས་ཁ་ལག་ཞིམ་པོ་ཡོད་དམ་མེད་དེ་ལྟ་ཡ་བྱེད་རེད་བ། ནམ་རྒྱུན་འགྲོ་སྟངས་བྱས་ན་ཁ་ལག་སྔོན་ལ་ཟ་སྐད་ཆ་རྗེས་བཤད་ན་ཡག་ག་བཟོ་འདྲ་ཞིག་ཡོད་རེད། ཡིན་ནའི་འདིར་ཞིག་ད་ལྟ་ཁ་ས་ཁ་ལག་ཁུངས་སྟངས་བལྟས་པ་ཡིན་ན་ད་ངས་སྐད་ཆ་ག་འདྲས་བཤད་དགོས་ལྟ་གི་ལྟ་གི་ཡོད་རེད་བ། མོ་ཊ་ནས་ཁ་ལག་གཞན་དག་སྟོན་དགོས་ཡོད་དམ་མེད་རྩིས་རྒྱག་གི་ཡོད་པ་བཟོ་འདྲ་ཞིག་འདུག་ད་ཡིན་འདུག་སྟེ་ད་ལྟ་མཐའ་མ་ཡོང་གི་བལྟས་ཏེ་ཚང་མ་དེ་ཐ་མའི་གཅིག་གཅིག་ལས་ཁུངས་མི་འདུག་བ། གཉིས་པ་གསུམ་པ་དེ་མོ་ཊ་ནང་བཞག་ཡོད་ས་རེད། ད་ཡིན་ནའི་ད་ང་ལོ་10་རྗེས་ད་ལོ་གཉིས་ལོ་གསུམ་པ་འགྲོ་གི་ཡོད་རེད་བ། སྲིད་སྐྱོང་མ་བྱས་ནས་དེ་ཚོ་ང་བོད་མི་མང་ནང་ལ་སྐད་ཆ་བཤད་ཀྱི་སྦྱོང་བརྡར་དེ་ཏོག་ཙམ་བརླག་འགྲོ་རེད་ད་ཡང་རེད་བ་ཡང་། ཡིན་ན་ཡང་ད་རིང་དེ་ང་དེ་བཅར་ནས་དགའ་པོ་ཞེ་དྲག་བྱུང་སོང་། ད་ལྟ་ཚོགས་གཙོ་ནས་གསུངས་པ་ནང་བཞིན་རེད། ཉེ་ཆར་ངས་ད་ཡང་སྲིད་དང་འབྲེལ་བའི་ཐོག་ནས་རྩོམ་ཅིག་བྲིས་ཡོད། འདི་སྐོར་ཅིག་བཤད་རོགས་བྱེད་ཟེར་གྱི་འདུག་ད་འདི་གང་ཞིག་ནས་རེད་ཟེར་ན། ད་ང་རྒྱ་ནག་གཞུང་ཐོག་ནས་འདི་སྒང་ལ་གྲ་སྒྲིག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། ཁོང་ཚོ་ཚོགས་ཆུང་མི་20་རྩ་གྲངས་ཅིག་གི་ཚོགས་ཆུང་ཅིག་བསྐོས་ཡོད་རེད། ཁོང་ཚོ་གི་ཐབས་ཇུས་དང་སྲིད་ཇུས་དང་འཆར་གཞི་ཤོག་ལྷེ་སྟོང་ཕྲག་ལྷག་ཙམ་བྱས་པ་ཅིག་བྲིས་བྱས། འདི་ལག་བསྟར་བྱས་ནས་འགྲོ་གི་ཡོད་པ་དེ་ཤེས་ཀྱི་ཡོད། དེ་མཁས་དབང་བློ་བཟང་ཨ་ལན་ཀར་སན་ལགས་མཆོག་ཁ་སང་འདི་ཁོ་རང་ང་ཚོ་འདི་འདྲའི་བཀའ་སློབ་ཞིག་གནང་སྟེ་ནང་ལ་ལོ་རེ་རེ་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་ག་ཚོད་རེད། 100 དང་200 རེད། Around100, 200 articles in Chinese language. རྒྱ་ཡིག་ཐོག་ནས་རེད། ད་ལོ་རེ་རེ་ལ་རྩོམ་100 200 རྩོམ་ད་ལྟ་རྩོམ་གྱི་ཡོད་རེད། ཡང་སྲིད་དང་འབྲེལ་བའི་ཐོག་ནས། ད་ང་ཚོ་ཕྱི་ལོགས་ལ་རྩོམ་བྲིས་མཁན་ག་ཚོད་འདུག་ལ། ཁོ་ཚོ་ལོ་རེ་རེ་ལ་100 200 རྩོམ་གྱི་ཡོད་རེད་ད། དེ་ནས་ཉེ་ཆར་གོ་ཡ་བྱས་པ་ཡིན་ན་པེ་ཅིང་ལ་འགྲེམས་སྟོན་ཁང་ཆེན་པོ་ཞེ་པོ་ཅིག་ནང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་འགྲེམས་སྤེལ། ལྷ་ས་ནང་འགྲེམས་སྟོན་ཁང་ཆེན་པོ་ཞེ་པོ་ཅིག་ཡང་སྲིད་དང་འབྲེལ་བའི་ཐོག་ནས་འགྲེམས་སྤེལ། མདོར་བསྡུས་ན་ཁོ་ཚོ་ག་རེ་བཤད་དགོས་ཟེར་ན་སྐུ་མགྲོན་དང་པོ་ནི་ཡིན་མིན་མ་ལྟོས་པའི་ཐོག་ནས་སྐུ་མགྲོན་རིམ་བྱོན་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་གིས་བདམས་བཞག་པ་ཡིན། ཏཱ་ལའི་བླ་མ་གི་མཚན་འདི་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་ནག་གོང་མ་ཅིག་གནང་རྒྱུ་རེད། ཡོད་རེད་བ། ཡང་སྲིད་བདམས་པའི་གསེར་གྱི་བུ་མོ་འཁྲུངས་བྱེད་རྒྱུ་རེད། དམིགས་བསལ་ཆིང་གིས་ཡོད་1793ལོར་དོན་ཚན་29བྱས་པའི་གི་ཁྲིམས་ཅིག་བཞག་ཡོད་རེད། བོད་སྤྱི་ཡོངས་འཛིན་སྐྱོང་བྱེད་ཡ་སྒང་ལ་རེད་བ། འདི་ལག་བསྟར་བྱས་པ་རེད་བྱས་བྱས་ད་རྒྱལ་རབས་ཐོག་ནས་ཧམ་བཤད། ཁྲིམས་ཐོག་ནས་ཧམ་བཤད། དངོས་གནས་དྲང་ཐོག་ནས་ཧམ་བཤད་རེད་བ། ད་འདི་བཤད་འགྲོ་བསྡད་ཡོད། མདོར་བསྡུས་ན་ག་རེ་བཤད་དགོས་ཟེར་ན་གོང་ས་མཆོག་གི་ཡང་སྲིད་ཀྱི་གདམ་ཡག་གི་ཐོབ་ཐང་འདི་རྒྱ་ནག་གཞུང་ལ་ཡོད། གོང་ས་མཆོག་ལ་ཡོད་མ་རེད། ཧང་སང་ཡ་རོ། ཧང་སང་ཡ་རོ་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ད་དེ་སྒང་ལ་ཅིག་རྩོམ་ཞིག་བྲིས་དགོས་འདུག་བསམ་བྱས། ཨ་ནི་ངས་ད་རྩོམ་བྲིས་ཚར་བའི་གཞུག་གུ་ལ་ཡང་ཁོ་ཚད་དང་ལྡན་པ་ཅིག་ཡོད་རེད་བ། ད་ང་ཚོ་བོད་པའི་ནང་ཁུལ་ལ་མཆན་རྒྱག་མཁན་དང་བཤད་མཁན་དང་ཡོད་རེད་དེ། ཚད་དང་ལྡན་པ་བྱས་ད་Foreign Affairs་ཟེར་མཁན་འདི་ད་དུས་དེབ་འདི་རྒྱལ་སྤྱིའི་གནད་དོན་ཐོག་ནས་ད་དུས་དེབ་ད་སྐད་གྲགས་ཆེ་ཤོས་ནང་ནས་ཆེ་ཤོས་ཅིག་རེད། འདི་ན་ཟིན་ན་ད་ཨ་རི་གི་ཕྱི་སྲིད་བློན་ཆེན་རེད། ཐེ་ཝན་གྱི་སྲིད་འཛིན་ལངས་མཁན་རེད། རྒྱལ་ཁབ་ཀྱི་སྲིད་བློན་ཕྱི་སྲིད་བློན་ཆེན་ཁོ་རང་ཚོ་གི་ད་ཨ་རི་དང་འབྲེལ་བ་རྒྱལ་སྤྱི་དང་འབྲེལ་བའི་གསར་འགྱུར་ཞིག་བྲིས་དགོས་ཀྱི་ཡོད་ན་འདི་བྲིས་དགོས། འདི་ལ་རྩོམ་བཏོན་ཡག་ཐུབ་བྱེད་ཀྱི་རེད། འདི་ན་ཚུད་སོང་། ཨ་ནི་དེའི་རྩོམ་དེ་རིང་ལ་དྲངས་རེད། ཚིག་སྟོང་ཕྲག་གསུམ་ཆེ་ཤོས་དེ་རིང་ཤོས་དེ་རེད། ཨ་ནི་འདི་ནས་ཚུད་པ་ཡག་པོ་ཞིག་ད་འདི་ཁྱེད་རང་ཚོ་བོད་ཡིག་ཨིན་ཇི་གཉིས་ཀ་ནས་ཡོད་རེད་ད། རེད་བ། འདི་ན་གཟིགས་རོགས་གནང་། ཨ་ནི་ངས་མདོར་བསྡུས་ད་རང་བཤད་ཡིན། ཁྱེད་རང་ཚོ་ག་རེ་1793གི་ཨ་ནི་དོན་ཚན་29ཡོད་པའི་གི་ཁྲིམས་གཞི་བཞག་ལག་བསྟར་བྱེད་ཀྱི་ཡོད་ཟེར་གྱི་འདུག་ཞིབ་འཇུག་བྱེད་ག་འགྲོ་དུས་སྒང་ལ་རྒྱ་ཡིག་ནང་ལ་ཁྲིམས་དེ་མི་འདུག་རྒྱ་ཡིག་ནང་ལ་པར་སྐྲུན་དེ་མི་འདུག་ཡིག་ཆ་དངོས་གནས་ཅིག་དགོས་རེད་བ། ད་གང་ཟེར་ན་གོང་མ་རིམ་བྱོན་གྱི་ཡིག་ཆ་བཞག་སྟངས་དེ་ཞིབ་ཚགས་པོ་ཞེ་པོ་ཡོད་ཟེར་གྱི་ཡོད་རེད་ཁོང་ཚོ། དམིགས་བསལ་ཆིང་འདི་ད་མཐའ་མ་གསར་ཤོས་དེ་རེད་བ། འདི་ཡིག་ཆ་ཞེ་པོ་ཅིག་ཚགས་ཚུད་པོ་ཉར་གྱི་ཡོད་ཟེར་གྱི་ཡོད་རེད། ད་བོད་རྒྱལ་ཡོངས་ལ་ཁྱབ་ཡག་གི་ཁྲིམས་རེད་བ། ཨ་ནི་སྤྲུལ་པའི་སྐུ་བདམས་ཐོན་བྱེད་ཡག་འབྲེལ་བ་ཡོད་ཀྱི་དོན་ཚན་དང་པོ་ཡོད་པའི་ཁྲིམས་དེ་དཔེ་གལ་ཆེན་པོ་རེད་བ། ད་འདི་རྒྱ་ཡིག་ནང་དངོས་ཡོད་དེ་ཡོད་མ་རེད། དངོས་གནས་ཡིག་ཆ་དེ་ཧང་སང་ཡ་རེད་བ། ད་འདི་འདྲ་བཤུས་སྐད་ཡོད་མ་རེད་རྒྱ་ཡིག་ནང་། བོད་ཡིག་ནང་ལ་དངོས་གནས་ཡོད་མ་རེད་ད། འདྲ་བཤུས་སྐད་ཡོད་མ་རེད། ད་ཁོང་ཚོ་ག་རེ་ཡོད་ཟེར་ན་ཨམ་བན་གྱི་ལས་བྱེད་ཅིག་གིས་ཚིག་ཐོ་ཅིག་རྒྱག་ཤག་ཟེར་ཡ་ཅིག་ཡོད་རེད་ད། ད་འདི་འཛམ་གླིང་ཧ་གོ་གི་འདུག་གང་ཟེར་ན་ཉེ་ཆར་New York Times་རེད། Financial Times་ཡིན་ས། Economist་རེད། ཚགས་པར་སྐད་གྲགས་ཆེ་ཆེ་ཆེ་བའི་ཐོག་ལ་ཡང་སྲིད་དང་འབྲེལ་བའི་རྩོམ་རིམ་པ་མང་པོ་བྲིས་པ་ཐོན་སླེབས་ཡོད་རེད། དེ་གའི་ནང་ལ་གསེར་གྱི་བུང་བ་དེ་ཡིན་ཤག་ཤག 1793གྱི་ཁྲིམས་ཀྱི་ཡིག་ཆ་དེ་ཡོད་ཤག་ཤག་བྱེད་ཡོང་འདུག་བ། ད་ད་རིང་ངའི་རྩོམ་དེ་ནང་ལ་རྒྱ་ཡིག་མི་འདུག་ཨ་མ་དེ། འདྲ་བཤུས་ཡས་མི་འདུག་བོད་ཡིག་ལ་ཨ་མ་དགོས་རེད། བོད་ཡིག་མི་འདུག་འདྲ་བཤུས་ཡས་མི་འདུག་ཨམ་བན་གྱི་ཚིག་ཐོ་ཡིན་ལབ་ཡ་ཅིག་ལས་གང་ཡིན་དགོས་ཀྱི་མི་འདུག་དེ་སོང་ཙང་ག་འདྲས་རེད་ལབ་ནས་ད་དྲི་བ་ཡར་བསླང་དགོས་ཀྱི་ཡོད་རེད་བ། གཉིས་པ་དེ་ཁོ་རང་ཚོ་གུང་ཁྲན་ཏང་ད་དབུ་བརྙེས་ནས་ད་འགོ་བཙུགས་ནས་ཟེར་དགོས་རེད་བ། ལོ་100འཁོར་བའི་གི་ཁོ་རང་ཚོ་གི་ད་མཛད་སྒོ་ཤུགས་ཆེན་པོ་ཞིག་བཙུགས་རེད་བ། འདི་ནང་ལ་དོན་ཚན་དང་པོ་ཚིག་དང་པོ་ག་རེ་ཡོད་རེད་ཟེར་ན། གུང་ཁྲན་ཏང་འགོ་བཙུགས་ཡ་དེ་རི་གསུམ་འབུད་རྒྱག་བརྒྱབ་ནས་ཡིན་ཟེར་ནས་རི་གསུམ་མེད་པ་བཟོས་པའི་ཐོག་ནས་གུང་ཁྲན་ཏང་བཙུགས་ཡིན་ཟེར་དགོས་རེད། རི་དང་པོ་དེ་ག་རེ་ཟེར་ན་ཆིང་གི་རེད་བ། སྤྱི་ཚོགས་རིང་ལུགས་ལམ་ལུགས། དེ་ནས་གོ་མིན་ཏང་གི་bureaucratic capitalism ཟེར་གྱི་ཡོད་རེད་བ། ཁོ་ཚོ་ད་མ་རྩ་རིང་ལུགས་ལམ་ལུགས་འདྲ་བོ་ཞིག་རེད། ཨ་ནི་ནུབ་ཕྱོགས་ཀྱི་བཙན་གཡེམ་བྱས་བཞག་པའི་Western imperialism འདི་ཁོ་ཚོ་གིས་མེད་པ་བཟོས། ཨ་ནི་གུང་ཁྲན་ཏང་ལངས་ཡིན་ཟེར་གོ། མདོར་བསྡུས་ན་ཆིང་སྐབས་ཀྱི་ལམ་ལུགས་དེ་སྡུག་ཅག་རེད། མེད་པ་བཟོས་པ་ཡིན། དགྲ་རེད་ཟེར་གོ། ད་ཡིན་ན་ཡང་ཡང་སྲིད་དང་འབྲེལ་བའི་ཐོག་ནས་ཆིང་སྐབས་ཀྱི་ཁྲིམས་དེ་འགྲིག་གི་ཡོད་ཟེར་གོ་ཡོད་རེད་བ། ཚང་མ་མེད་པ་སྡུག་ཅག་ཡིན་ན་རེད་བ། ད་འདི་སྐབས་ཀྱི་ཁྲིམས་དེ་ནུས་མེད་རེད་བ། འདི་ན་ནི་དོན་ཚན་དང་པོ་གཅིག་པོ་རེད། དོན་ཚན་20་དོན་ཚན་དེ་ཡང་སྲིད་ད་འདི་གའི་ཚང་མ་ཨ་ནི་ཁོ་རིག་པ་སྒྲིམ་བྱས། ཨ་ནི་འདི་ག་ད་རུང་རྩོད་པ་དང་མ་སོང་ན་རྒྱག་དགོས་རེད་བ། ཁོ་ཚོ་ཧམ་བཤད་བྱེད་ལེ། ད་འདི་རིག་པ་སྒྲིམ་བྱས་ད་ངས་རྩོད་པ་རྒྱག་པའི་སྐད་ཆ་རེད་རེད་བ། འདི་ནང་ནས་བོད་པའི་གི་ད་སྔོན་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡིག་ཕྲུག་ཁྲི་བདུན་ཡོད་ཡོད་གི་འདི་ནང་ལ་རེད་བ། ག་རེ་བཀོད་ཡོད་ཟེར་ན་དགོན་སྡེ་ཁག་98%་99%མེད་པ་བཟོས། གྲྭ་བཙུན་99%ལྷག་མེད་པ་བཟོས་རེད་བ། བོད་ཀྱི་གཏེར་ང་ཚ་འདི་གང་ཟག་དགོན་སྡེ་ཁག་གི་ང་རང་ཚོ་གི་སྐུ་དང་སོགས་པ་ཚང་མ་ཨ་ནི་རིན་པོ་ཆེ་གི་རྗེས་ལ་ཁོ་རང་སྙན་ཐོ་ཞིག་བཏོན་གནང་སོང་བ། འདི་ནང་ལ་ཁོ་རང་ཡང་ཅིག་བསྐྱར་བ་ཡིན་ན་ས་ཡ་མང་པོ་ད་པའུན་ཌི་མ་སོང་ནས་ས་ཡ་མང་པོ་ཚང་མ་བཞུར། ས་ཡ་མང་པོ་རེད། ད་ང་ཚོ་ལོ་སྟོང་ཕྲག་བསགས་བཞག་རྒྱུ་དགོན་སྡེ་ཁག་གི་ཅ་ལག་ས་ཡ་མང་པོ་བཞུར། ཐ་མ་25%ལྷག་ཡོད་མ་རེད། 75%རྩ་མེད་བཏང་ཚར་རེད། ང་ཚོ་བོད་པའི་ལོ་རྒྱུས་རེད། ད་དགོན་སྡེ་ཁག་ལ་ཡོད་རྒྱུ་ཚང་མ་རྩ་མེད་བཏང་ཚར་རེད། གང་ཚོ་ཆོས་སྡུག་ཅག་རེད་ཟེར་ལབ་དགོས་རེད། 1951ནས་དམིགས་བསལ་59ནས་བྱས་རྗེས་1990ཐམ་པའི་ལོ་ལ་ཡང་སྲིད་བོད་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། བླ་མ་ཁག་ལ་ངོས་འཛིན་བྱེད་ཀྱི་མེད་པ་རེད། གནས་ས་རྩ་མེད་བཏང་ཚར་བ་རེད། ད་ད་ལྟ་90ཐམ་པའི་ལོ་ལ་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ཚར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་རེད་བ། ཡང་སྲིད་ཀྱི་ཁྲིམས་ཁུངས་ལས་ཁོང་ཚོས་ཡོད་རེད་བ། 95ལོ་ལ། ད་དེ་ཁྲིམས་འདི་ལག་བསྟར་བྱེད་ཀྱི་ཁྲིམས་འདི་ངོས་འཛིན་དགོས་ཟེར། 59ནས་90ཐམ་པའི་ལོ་ལ་ཡག་ཁོ་རང་བྱས་མེད་པ། སྤྲུལ་པའི་སྐུ་ལ་ངེས་དུ་ངོས་ལེན་ཁོ་རང་མེད་པ། ད་དུང་ཉེས་པ་བཏང་གི་ཡོད་པ། ད་ཡང་91ལོ་ལ་ནི་ཨོ་སྐུ་མདུན་མཚན་སྙན་གྲགས་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཤག་ད་ང་ཚོ་ཅིག་འཇུས་དགོས་འདུག་ཟེར་ལབ་དུས་ཁོ་ལ་ནི་སྤྲུལ་པའི་སྐུ་ཚང་མ་འཇུས་སློབ་གྲྭ་བཙུགས་ལག་ཁྱེར་གནང་བྱས། དེ་ནས་ཡང་2007ལོ་ལ་ཡིག་ཆ་ཨང་ལྔ་པ་ཟེར་མཁན་ཡིག་ཆ་ཞིག་བཏོན་བྱས་སྤྲུལ་པའི་སྐུ་བོད་ལ་ཡོད་རྒྱུ་ཚང་མ་དེབ་སྐྱེལ་བྱས་དགོས་ཡོད། རྫོང་རིམ་པ་མངའ་སྡེ་རིམ་པ་དེ་ཀྲུང་དབྱང་རིམ་པ་དེབ་སྐྱེལ་བྱས་དགོས་ཡིག་ཆ་བཏོན་ལེ་རེད། དེ་ནས་ཁ་ཚ་དང་པོ་འགོ་ཚུགས་དུས་2007ལོ་ལ་སྤྲུལ་པའི་སྐུ་300ཡོད་རེད། དེ་ནས་2017ལོ་ལ་ཡིན་ས་ཡོད། སྤྱི་ཟླ་4པ་ལ་600ཡོད་རེད། སྤྲུལ་པའི་སྐུ་ཡང་སྲིད་ངོས་འཛིན་བྱས་པ་རེད། ད་སྤྱི་ཟླ་8པ་ལ་1300ཆགས་རེད། ཟླ་བ་བཞི་ནང་ལ་ད་600ནས་1300ལ་སྡོད་ཁ་ལ་ལྡབ་ལོག་གཅིག་ལས་ལྷག་700ཐེབས་པ་སླེབས། ག་འདི་རེད་འདི་ཡོད་རེད་བ། ལོ་འདི་འདྲའི་མང་པོ་ཅིག་ནང་ལ་ཁོ་རང་ཚོ་གིས་600ལས་བདམས་ཐུབ་ཡོད་མ། ཟླ་བ་བཞི་ནང་700ག་འདྲ་གསར་པ་སླེབས་རེད། འདི་ནས་ཕ་གི་བོད་ནང་ནས་མཁས་དབང་གུང་ཁྲན་ཏང་གི་ཏང་མི་རྙིང་པ་ཞེ་པོ་ཅིག་རེད། གེ་སར་སྒང་ལ་མཁས་པ་འཇམ་དཔལ་རྒྱ་མཚོ་ལགས་ཀྱིས་རྩོམ་བྲིས་འདུག་བ། གུང་ཁྲན་ཏང་ཁྱེད་ཚོ་གི་ཀྲུའུ་ཝེན་ཆུན་དང་ཁྱེད་ཚོ་བཙོང་གི་འདུག་ཟེར་ཏེ། སྤྲུལ་པའི་སྐུ་གི་ལག་ཁྱེར་དེ། དངུལ་ག་ཚོད་རག་སོང་། ཡིག་སྐོགས་དམར་པོ་ག་ཚོད་རག་སོང་། ཁྱོད་ཚོ་འདི་འདྲ་བཙོང་བསྡད་པ་ཡིན་ན་སྤྲུལ་པའི་སྐུ་ཚང་མ་མེད། ཨ་ནི་ཁྲིམས་ཐོག་ནས་ང་ཚོ་དེ་གཞུང་ཐོག་ནས་གཞུང་གི་ལས་ཁུངས་རྐུབ་བཀྱག་བཙོང་མཁན་ཡོད་རེད། ད་ཆོས་ཕྱོགས་ཐོག་ནས་བླ་སྤྲུལ་གྱི་ཡོད་རེད་བ། ལག་ཁྱེར་དེ་བཙོང་གི་འདུག་ཟེར་ལབ་བྱས། རྒྱ་ནག་ནང་ལ་སྐྱོན་བརྗོད་བྱེད་རྒྱུ་རེད། དེ་སོང་ཙང་ནི་ཁོང་ཚོ་གི་ཁྲིམས་ལ་ཁུངས་ལུང་མི་འདུག་ལ། ད་ངས་ད་རྣམ་པ་ཚོ་ཀློག་ན་ལོ་ཨིན་ཇི་ནས་ཡོད་རེད། བོད་ནས་ཀློག་པ་ཡིན་ན་ད་དེ་ནང་ལ་ཁོ་ཆུ་འདྲ་བོ་ཏིས་དེ་དང་དེ་བཞིན་བོད་ལ་རང་ལུས་མེར་སྲེག་བཏང་ཡ་ད་57ག་ཚོད་གོང་ས་མཆོག་སྐུ་ཚེ་རེད་བ། སྐུ་ཚེ་རིང་པོ་གནས་པ་ཤོག་ཨ་ནི་བོད་ལ་ཕེབས་དགོས་ཡོད། ད་བོད་ལ་འདི་འདྲའི་དད་བཀུར་བརྩི་བཀུར་བྱེད་ཀྱི་ཡོད་རེད། རེད་བ། རྒྱ་ནག་གཞུང་གིས་ནི་གཏོར་བོད་འདི་རྒྱ་སྡེ་བསྒྱུར་ཡ། བོད་རིགས་འདི་ཡོད་རེད་རྒྱ་རིགས་བསྒྱུར་ཡ། ཨ་ནི་ནང་ཆོས་འདི་མེད་པ་བཟོ་ཡ་བྱེད་མཁན་གཞུང་གཅིག་གིས་ཡང་སྲིད་དང་འབྲེལ་བའི་འདི་ང་ཚོ་གདམ་གྱི་རེད་ད། སྐུ་མདུན་ལ་སྐུ་དབང་ཡོད་མ་རེད། ཧང་སང་ཡ་རེད་བ་ད། ཧང་སང་ད་འདི་ཧམ་བཤད་འདི་འདྲ་བྱེད་དགོས་འདི་ཚོ་ལོ་རྒྱུས་ཐོག་ནས་མཐུན་གྱི་མི་འདུག་ཁྲིམས་ཐོག་ནས་མཐུན་གྱི་མི་འདུག་ཆབ་སྲིད་ཐོག་ནས་མཐུན་གྱི་མི་འདུག་དངོས་ཡོད་གནས་སྟངས་ཐོག་ནས་མཐུན་གྱི་མི་འདུག་འགྲོ་བ་མིའི་ཐོབ་ཐང་འགྲིག་གི་མི་འདུག་ཆོས་དད་རང་དབང་འགྲིག་གི་མི་འདུག་ལབ་བྱས་ད་ངས་མདོར་བསྡུས་ན། རྩོམ་འདི་འདྲ་བྲིས་བཞག་ཡོད། ད་འདི་ངས་བྲིས་དགོས་རྒྱུ་མཚན་གཙོ་བོ་འདི་ཡིན། བོད་པའི་ནང་ལ་དམིགས་བསལ་གཞོན་སྐྱེས་ཚོ་གིས་ཤེས་དགོས་པ་དཔེ་གལ་ཆེན་པོ་རེད་ཤག་གསར་འགོད་པ་ཚོ་ཡིན་ནའི་ཤེས་དགོས་པ་དཔེ་གལ་ཆེན་པོ་རེད་ཤག་གཞུང་གི་གནད་ཡོད་མི་སྣ་ནས་ཤེས་དགོས་པ་གལ་ཆེན་པོ་རེད་ཤག་འདི་བྱས་པ་ལ་དུས་དེབ་སྙན་གྲགས་ཆེ་ཤོས་འདི་ནས་ཚུད་པ་ཡིན་ན་ད་འཛམ་གླིང་ཡོངས་ལ་ལྟ་གི་རེད་བ། དུས་དེབ་འདི་གང་ཟག་ཟླ་བ་རེ་རེ་དངུལ་སྤྲད་ནས་ཉོ་མཁན་རང་འབུམ་བཞི་མན་ཙམ་ཡོད་རེད། ཀློག་མཁན་ཕལ་ཆེར་ཁོ་ཚོ་unique viewers ལབ་ཀྱི་འདུག་བ། ས་ཡ་1མན་ཙམ་ཡོང་གི་ཡོད་ཟླ་བ་གཅིག་ནས། ད་འདི་ཕྱི་སྲིད་དང་འབྲེལ་བའི་གཞུང་ཚབ་ཕྱི་སྲིད་ལས་ཁུངས་དང་འབྲེལ་བའི་ད་ཕྱི་སྲིད་ཀྱི་སློབ་སྦྱོང་བྱེད་མཁན་དཔེར་ན་ཨེ་ལན་ཀར་ལ་སན་ཁོང་གིས་ལབ་གནང་གི་ཡོད་རེད། འདི་Foreign Affairs དུས་དེབ་འདི་ད་ཡིན་གཅིག་མིན་གཅིག་ཚང་མས་ཀྱིས་ལྟ་དགོས་ཡ་གི་དུས་དེབ་འདི་འདྲ་ཅིག་རེད། རེད་བ། ཨ་ནི་འདི་ནང་ལ་ཚུད་ཐུབ་པ་རེད། ཨ་ནི་ང་ད་ཡིན་ན་ངས་ཀྱི་ཨོ་ཙི་བྲིས་ཡོད་བསམས་སོང་། ཡིན་ན་ཡང་ད་བོད་པའི་སྤྱི་ཚོགས་ནང་ལ་ག་ཚོད་དོ་སྣང་བྱེད་དགོས་མིན་ཤེས་ཀྱི་མེད་ད། ད་ཡིན་ན་དཔེར་ན་ཤིབ་ཤང་ཀར་མེ་ནོན་མཁྱེན་གྱི་ཡོད་པ། རྒྱ་གར་གྱི། ད་ཁོ་རང་ཕྱི་སྲིད་ཀྱི་དྲུང་ཆེ་ཡུན་རིང་པོ་ཞེ་པོ་བྱས་ཚར་རེད། National Security Advisor ལོ་15བྱས་ཚར་རེད། ཁོ་རང་ག་རེ་ཟེར་བོད་ལ་ལོ་བཞི་བཞུགས་ཡོད་རེད། མེ་ནོན་གཅིག་སྔོན་མ་རྒྱ་གར་གྱི་དབྱིན་ཇིའི་སྐབས་ལ་བོད་ལ་སྐུ་ཚབ་གནང་རེད་བ། རྒྱ་གར་གཞུང་སྐུ་ཚབ་གནང་རེད། བོད་སྒང་ལ་ནི་སྐུ་མདུན་མཉེས་པོ་ཞེ་པོ་གནང་གི་རེད། བོད་ལ་ཤ་ཞེན་རྒྱ་ནག་སྒང་ལ་རྒྱ་གར། རྒྱ་ནག་སྒང་ལ་རྒྱ་གར་ལ་ཁོང་ལས་མཁས་པ་ལྷག་ཡོད་ཀྱི་མ་རེད། བོད་ལ་ཤ་ཞེན་ཡོད་མཁན་དེ་འདྲ་ཞིག་ཡོད་རེད། ད་ཤིབ་ཤང་ཀར་ཁོ་རང་ང་ལ་འདི་བྲིས་སླེབས་སོང་བ། ཁྱེད་རང་གིས་excellent piece བྲིས་འདུག་ས། ཡ་རྩོམ་excellent བྲིས་འདུག་ད་དེ་དངོས་གནས་ལ་གནད་ལ་ཕབ་པ་ཁྱེད་རང་གིས་རྒྱུ་མཚན་དཔེ་འདྲ་ཡག་པོ་བགྲངས་ཤག་འདི་ཨ་ནི་ཞེ་དྲག་ཡག་པོ་རེད་ཡོད་རེད་བ་ཁྱེད་རང་གིས། འདི་ནས་ངས་ཨ་རི་གི་ཕྱི་སྲིད་ལས་ཁུངས་ལས་བྱེད་ཅིག་ལ་སྐད་ཆ་དྲིས་ཡིན་པས། ཁོ་རང་ཚིག་གཅིག་ལབ་ཤག Brilliant ལབ་ཤག་ཡོད་རེད་བ། ཡང་རྒྱ་གར་གྱི་གནད་ཡོད་མི་སྣ་ཅིག་ཁོ་རང་terrific ལབ་ཤག་གང་ལྟར་མ་ལྟར་བསྟོད་ར་ཚད་མཐོ་པོ་ཞེ་དྲག་རེད་ཤག་ཡུ་རོབ་དང་གནད་ཡོད་མི་སྣ་དེ་འདྲ་འདུག་ཁོང་ཚང་མས་འདི་ཡག Brilliant དང་འདི་འདྲ་རྐྱང་རྐྱང་རེད་ཤག་ཡག་པོ་ཞེ་དྲག་བྱུང་ཤག་ཟེར་གྱི་འདུག་དེ་ཚོ་ངས་ཟེར་དགོས་མ་རེད། ད་ཡང་ཁོ་རང་ཚོར་སྐད་ཆ་དྲི་ག་འགྲོ་ན་འགྲིག་རེད། ད་ཁོ་རང་ཚོ་གི་འདི་འདྲ་ཟེར་དུས་སྒང་ལ་ནི་odds མེད་ན་བསམ་བསམ་ཚོར་བ་ཅིག་རེད་བ། འདི་ཡིན་དུས་ད་ང་གང་ཟེར་ན་གཞི་རྩའི་ང་ད་ལྟ་ཧར་ཝར་ལ་འཛིན་གྲྭ་ཁྲིད་བསྡད་ཀྱི་ཡོད་རེད། ཡོད་རེད་བ། ད་ལྟ་འཛིན་གྲྭ་ཁྲིད་འགྲོ་བསྡད་ཀྱི་ཡོད། བདུན་ཕྲག་གཅིག་འཛིན་གྲྭ་ཁྲིད། བདུན་ཕྲག་གཅིག་ང་ཕྱི་ལོགས་འགྲོ་གི་ཡོད་རེད། ཨ་ནི་དེ་ནས་ད་རིང་ང་སླེབས་པ་རེད། མར་ཕར་ལོག་ཡང་གཟའ་པ་སངས་ལ་ང་Halifax Security Forum ནང་ཉི་མ་གཅིག་དེ་ལམ་སང་ཡར་ཁེ་ན་ཌ་འགྲོ་དགོས་ཀྱི་ཡོད། ང་འདུག་སེ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འཛིན་གྲྭ་བསླབ་དུས་སྒང་ལ་ཟླ་ཉིན་ལོ་ང་ཡང་སྲིད་དེ་འཛིན་གྲྭ་ད་ང་འཛིན་གྲྭ་བསླབ་དུས་ཡང་སྲིད་དེ་ཟླ་ཉིན་བསླབ་རེད་བ། བསླབ་དུས་སྒང་ལ་ཞིབ་འཇུག་བྱེད་དགོས་འདུག་བ། ཞིབ་འཇུག་བྱས་ཚར་བའི་གཞུག་ལམ་སང་རྩོམ་ཞིག་བྲིས་ཡོང་གི་འདུག་བ། དེ་ཚོ་ང་ལ་ཕན་ཐོགས་ཆེན་པོ་ཞིག་ད་འདུག་ང་ད་ལྟ་འདུག་བྱས་ནས་འགྲོ་བསྡད་ཡོད། ཨ་ནི་ངས་Kennedy School གི་སློབ་ཕྲུག་ཡིན་ནའི་ཡང་ཨ་རི་གཞུང་གི་ལས་བྱེད། ཡུ་རོབ་གཞུང་གི་ལས་བྱེད། མཉམ་འབྲེལ་རྒྱལ་ཚོགས་ལས་བྱེད། རྒྱ་ནག་གཞུང་གི་ལས་བྱེད། རྒྱ་གར་གཞུང་གི་ང་ཚོ་DC དང་SP དེ་འདྲ་ཡོད་པ། ཁོ་རང་ཚོ་རྐྱང་རྐྱང་རེད། དེ་ཡོང་དུས་སྒང་ལ་odds འདྲ་པོ་བྱས་ཤིང་། དེ་སོང་ཙང་རྩ་དོན་ལ་མུ་མཐུད་ནས་ཨ་ནི་ལས་ཀ་བྱེད་དགོས་རེད་ཟེར་དུས་སྒང་ལ་ངས་ཀྱི་ཡང་ཁྲ་ལ་ཕྲན་བུ་བྱས་འགྲོ་བསྡད་ཀྱི་ཡོད་ཞེས་ཞུ་ཡ་དེ་ཡིན། དེ་ནས་ཡང་སྲིད་ཀྱི་རྩོམ་འདི་ནང་ངས་ག་རེ་བཀོད་ཡོད་ཟེར་ན། ཨ་རི་གཞུང་གིས་འདི་སྒང་ལ་ཁྲིམས་འཆར་བཞག་ཐུབ་ཡོད་རེད། ཁྱེད་ལས་མོ་ཆ་ཚང་སྐྱོར། ཡིན་ན་ཨ་རི་གཞུང་གི་ཁྲིམས་འཆར་དེ་བརྗེད་སོང་། Tibetan Policy Act་2020དེ་རེད་བ། དངུལ་དེ་ཆ་ཚང་དྲན་ཟེར་བ། གཞིས་ཆགས་སྲ་བརྟན་ཚང་མ་དྲན་ཟེར་བ། ཚོ་བོད་པ་རེད་བ། རྒྱུ་དངོས་པོ་ལ་ལམ་སང་བ་ཚང་མ་དྲན་གྱི་འདུག་བ། ཁྲིམས་དེ་ཡོད་རེད་བ། ད་ཁྲིམས་དེ་གལ་ཆེ་ཤོས་རེད་བ། ཁྲིམས་དེའི་ནང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་དོན་ཚན་དང་ཤོས་འདྲ་བོ་དེ་རེད། རེད་བ། འདི་ཨ་རི་གཞུང་གི་ཁྲིམས་དེ་ང་ཚོ་བཞག་ཐུབ་ཡིན་པ། དེ་ང་ཨེ་ཐི་ཀ་སླེབས་མ་སླེབས་གོ་རྒྱུ་མཚན་གཅིག་འདི་རེད། ད་ནད་ཡམས་སྐབས་ལ་ང་ཝ་ཤིང་ཊོན་DC འགྲོ་བསྡད་ཡིན་པ། གནམ་གྲུ་ཐང་30བརྗེ་པོ་བརྒྱབ་བྱས་ཨ་རི་ལ་ནད་ཡམས་ཨང་དང་པོ་རེད། རེད་བ། ནད་ངས་ས་ཡ་ན་འབུམ་གྲོངས་བྱས་སོང་བ། དང་རྒྱ་གར་ལ་ནད་ཡམས་སྐབས་ལ་ཨང་གཉིས་པ་རེད། རེད་བ། ས་ཡ་ན་འབུམ་གྲོངས་བསྡད་པའི་སྐབས་ལ་ང་གནམ་གྲུ་ཐེངས་30བརྗེ་པོ་བརྒྱབ་ནས་སླེབས་པ་རེད་ད། ཡོད་རེད་བ། རྡ་རམ་ས་ལ་ནས་ལྡི་ལི། ལྡི་ལི་ནས་ནིའུ་ཡོག་ནིའུ་ཡོག་ནས་བོ་སི་ཊོན། བོ་སི་ཊོན་DCསྐོར་ར་རྒྱག་འགྲོ་བསྡད་རེད་བ། མཐའ་མ་དེ་ཁྲིམས་དེ་བཞག་ཐུབ་རེད་བ། ཡང་ད་འདི་ནང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་ཡོད་རེད། དེ་ན་ག་རེ་བཀོད་ཡོད་ཟེར་ན། རྒྱ་ནག་གཞུང་སུ་གང་གིས་ཐེ་བྱུས་བྱེད་ཆོག་གི་མེད། འདི་གོང་ས་མཆོག་གི་སྐུ་དབང་རེད། གོང་ས་མཆོག་གིས་མཐའ་མ་དེར་ལམ་སྟོན་གནང་གི་རེད། འདི་གཞི་བཟུང་འགྲོ་དགོས་རེད། གཙོ་ཆེ་ཤོས་དགའ་ལྡན་ཕོ་བྲང་ཕྱག་ལས་གནང་གི་རེད། གསལ་པོ་ཞེ་དྲག་བཀོད་ཡོད་རེད། རྒྱ་ནག་གཞུང་ལས་བྱེད་སུས་ཐེ་བྱུས་བྱས་པ་ཡིན་ན་ཡང་འདི་ལ་ཉེས་པ་བཏང་གི་ཡིན་ལབ་ནས་ཨ་རི་གཞུང་ཁྲིམས་བཞག་ཡོད་རེད། ངས་རྩོམ་འདི་ལ་འདི་བཀོད་ཡོད་རེད། ད་ང་ཚོ་ལུང་པ་གལ་ཆེ་ཤོས་གཉིས་པ་འདི་རྒྱ་གར་རེད། གོང་ས་མཆོག་ཡུན་རིང་པོ་ཞེ་པོ་བཞུགས་ཡོད་རེད། ང་ཡིན་ནའི་ཡང་རྒྱ་གར་འཕགས་པའི་ཡུལ་གྱི་བུ་ཡིན་ཟེར་གསུང་གི་ཡོད་རེད། I'm son of India། རྒྱ་གར་གྱིས་གནང་དགོས་ཀྱི་འདུག་ཡུ་རོབ་ཀྱིས་གནང་དགོས་ཀྱི་འདུག་གང་ཟེར་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ལ་ནང་ཆོས་རེད་ད། དང་ཚོ་མང་ཤོས་ཨང་ཀི་གསུམ་པ་བཞི་པ་རེད་ད། ཡུ་རོབ་ཞེ་པོ་དར་སྤེལ་ཆེན་པོ་རེད། རེད། གནང་དགོས་ཀྱི་འདུག་སོག་པོ་གནང་དགོས་ཀྱི་འདུག་ང་ཚོ་སྔོན་མ་ནས་འབྲེལ་བ་ཡོད་རེད། ཨ་ནི་ང་ཚོ་དེ་བྱང་ཕྱོགས་ཐག་ཉེ་བོ་རེད། ཁེ་ན་ཌ་གནང་དགོས་ཀྱི་འདུག་ད་ཚོ་ཁྱེད་རང་ཚོ་གི་སྐུ་མདུན་ལ་honorary citizen ཕུལ་ཡོད་རེད་པ། གསར་པ་honorary citizen རྒྱ་ནག་གི་ཧམ་བཤད་འདི་འདྲ་བྱེད་ཀྱི་འདུག་ཁྱེད་རང་ཚོ་ལངས་ཕྱོགས་ལེན་དགོས་ཀྱི་འདུག་ཨ་ནི་ཉི་ཧོང་གིས་ལེན་དགོས་ཀྱི་འདུག་ཀོ་རི་ཡ་ལེན་དགོས་ཀྱི་འདུག་དམིགས་བསལ་Southeast Asian རྒྱལ་ཁབ་ནང་ལ་ནང་པའི་རྒྱལ་ཁབ་མང་པོ་ཞིག་ཐའི། ལའོ་སི། ཀམ་བོ་ཌི་ཡ། དམིགས་བསལ་ཝེ་ཏི་ནམ་གྱི་འགན་འཁུར་བྱེད་དགོས་འདུག་ཞེས་བྱས་ངས་ལུང་པ་འདི་གའི་ཚང་མར་འབོད་སྐུལ་ཞུས་བཞག་ཡོད། འབོད་སྐུལ་ཞུས་ཡོད་དེ། ཡིན་ན་ཡང་ང་ཚོ་ཚང་མའི་ཐོག་ནས་ལས་ཀ་བྱས་ནས་ད་འདི་ཡོད་རེད་པ། འདུམ་འགྲིག་མིན་པ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་པའི་འདུག་བསྡད་བསྡད་ན་ཡོང་ཡ་ཡོད་མ་རེད་པ། སྒུག་བསྡད་ན་གང་ཡིན་དགོས་ཅིག་ཡོང་ཡ་ཡོད་མ་རེད། སྒུག་བསྡད་ན་ཡོང་ཡ་ཡོད་རེད་པས། རེད་པ། རྣམ་པ་ཚོ་དེ་ཨི་ཐི་ཀལ་ད་རིང་གཟའ་ཟླ་བ་དགོང་དག་རྣམ་པ་ཚོ་མང་པོ་ཞིག་དེ་60་70ཡོད་ཟེར་མང་ཆེ་དེ་འཛོམས་གནང་ཤག་ཨ་ནི་འཚོ་བ་སྐྱེལ་དགོས་ཡིན་ན་ལས་ཀ་བྱེད་དགོས་འདུག་པ། རེད་པ་ལ། ལག་ཁྱེར་རག་པ་ལ་སློབ་སྦྱོང་བྱེད་དགོས་འདུག་པ། དགེ་བཤེས་ལྷ་རམས་ཐོན་པ་ལ་ཕྱག་དཔེ་གཟིགས་དགོས་ཀྱི་ཡོད་རེད་པ། མ་རེད་པས་ལ། ཨ་ནི་རྩ་དོན་ཅིག་ཡོད་ན་རྩ་དོན་དོན་དག་ལས་ཀ་བྱེད་དགོས་རེད་མ་གཏོགས་ལས་ཀ་མ་བྱས་ན་སྒུག་བསྡད་དེ་རྩ་དོན་འགྲུབ་ཡ་ཡོད་རེད་པས། ཡོད་མ་རེད་པ། དེ་སོང་ཙང་ང་ཚོ་གིས་དཀའ་ལས་རྒྱག་དགོས་ཀྱི་འདུག་ལས་ཀ་བྱེད་དགོས་ཀྱི་འདུག་ལས་འགུལ་སྤེལ་དགོས་ཀྱི་འདུག་རྩོམ་ཅིག་བྲིས་མཁན་ཡིན་ན་ཡང་ཐོན་དགོས་ཀྱི་འདུག་ཡོད་རེད་པ། ང་ཚོ་སྤྱི་ཚོགས་དྲ་རྒྱ་འདི་འདྲ་ནང་ཐོན་བྱས་པར་རེ་གཅིག་བཤད་དེ་ཨ་ནི་འདི་ཡོད་རེད། མི་པར་གང་ཅིག་དེ་ང་ཚོ་ནང་གི་ཁྲོམ་པའི་སྦས་ཁང་ནང་ཅིག་འཕག་འཚག་བརྒྱབ་བྱས་ད་ཆོག་ག་རེད། འཛམ་གླིང་ནང་ཐོན་དགོས། ད་ཉེ་བའི་ཆ་ནས་ང་ཚོ་ནང་ལ་བོད་དོན་སྐོར་ནས་ཨ་རི་ནང་རྩོམ་ག་ཚོད་ཐོན་སོང་། གཉིས་རང་གཉིས་ཡོད་རེད། ནིའུ་ཡོག་ཊའིམ་སི་བོད་པ་བུ་མོ་ཆེད་ལས་རེད། རྩོམ་བྲིས་མཁན་ཞིག་མོ་རང་གིས་ད་བུ་ཆུང་འདིའི་བསོད་ནམས་གཙོས་པའི་བོད་པའི་གི་རྩོམ་པ་པོ་འབྲེལ་བའི་ཐོག་ནས་ནིའུ་ཡོག་ཊའིམ་སི་རྩོམ་རིང་པོ་ཞིག་བྲིས་ཡོད་རེད། རེད་པ། ཉེ་ཆར་ངའི་གྲོགས་པོ་ཡོད། ཝ་ཤིང་ཊོན་པོ་སི་ཊི་ཇོ་ཤི་རོ་གིན་ཟེར་མཁན། ཁོ་རང་ད་ལྟ་ཇི་ནི་ཝ་དེ་སྔོན་མ་ང་ཚོ་ཇི་ནི་ཝ་ཕོ་རམ་ཅིག་བཙུགས་ཡིན་པ། 2017ནས་ཕ་གི་ཚོགས་འདུ་ཚོགས་ཡ་བརྗོད་པ་དེ་ཁོ་རང་དེ་ཆ་འདི་ག་རྩོམ་བྲིས་རེད། དེ་མ་གཏོགས་ཕྱི་པའི་ག་ཚོད་འདུག་ཡོད་མ་རེད། གང་ཞིག་ནས་ཡོད་མ་རེད། ང་ཚོ་གིས་དཀའ་ལས་རྒྱབ་ཐུབ་ཀྱི་མེད་ཙང་། དཀའ་ལས་རྒྱག་གི་མེད་ཙང་། སྐད་རྒྱག་གི་མེད་ཙང་། གོམ་པ་རྒྱག་གི་མེད་ཙང་། རེད་ད། དཀའ་ལས་མ་ཡིན་འདུག་བསྡད་བསྡད་ན་ཡོང་ཡ་ཡོད་ན་ད་ང་ཚང་མ་གང་འཇམ་ཏིང་ངེ་བསྡད་བསྡད་ཡོང་གི་རེད་པ། ཡོང་ཡ་མི་འདུག་བ། དཔེར་ན། ད་ལྟ་ཝ་ཤིང་ཊོན་DC ཨ་རི་གཞུང་ཐོག་ནས་མང་ཤོས་ག་རེ་ཐོན་དགོས། དཔེར་ན་ང་ད་ལྟ་ཝི་གུར་ང་གྲོགས་པོ་ཡོད་རེད་པ། ང་ཚང་མ་མཁྱེན་གྱི་རེད། ཁོང་ཚོ་ང་ད་ཡུན་པོ་བསྡད་བསྡད་རེད་པ། ཁོང་ཚོ་ལ་2020 20 21 22 23ལོ་གསུམ་ལ་རེད་ད། ཁོང་ཚོ་ལ་ཁྲིམས་འཆར་ལྔ་ཐམ་པ་བཏོན་ཡོད་རེད། ཁྲིམས་འཆར་ལྔ། ང་ཚོ་ད་ད་ལྟ་ཁྲིམས་འཆར་གཅིག་རེད་པ། 2020གི་ཁྲིམས་འཆར་གཅིག་བཏོན་ཐུབ་རེད། ད་ཁོ་ཁྲིམས་འཆར་ལྔ་བཏོན། ལྔ་ནས་གཉིས་ཁྲིམས་ཆགས་ཚར། གཅིག་དེ་གྲོས་ཚོགས་གོང་འོག་གཉིས་ཀ་གི་གྲོས་ཆོད་བཞག་ཚར་རེད། གཉིས་དེ་གྲོས་ཚོགས་འོག་མ་གིས་པཱ་སི་བྱས་ཚར་རེད། གཏན་འབེབས་བྱས་ཚར། གྲོས་ཚོགས་གོང་མ་ལྷག་དེ་ལྔ་ཐམ་པ་ཝི་གུར་སྒང་ལ་རེད་ད། ད་ཁེ་ན་ཌ་ཡིན་པ་ཡིན་ན་ཡང་ཝི་གུར་ཁྲི་གཅིག་ལ་སྐྱབས་བཅོལ་སྤྲད་ཀྱི་ཡིན་ཟེར་ལ་ཁས་ལེན་སོང་བ་ཁེ་ན་ཌ་གིས། ང་ཚོ་སྔོན་མ་ཨ་རུ་ན་ཅལ་ནས་ང་ཚོ་བོད་རིགས་སྤུན་ཟླ་སྟོང་ཕྲག་གཅིག་སླེབས་རེད་ལབ་ན་ཧ་ལས་ལས་བྱེད་ཅིག་དགའ་བོ་ཞེ་དྲག་བྱེད་དགོས་རེད། ཝི་གུར་ལ་ཁྲི་གཅིག་ད་ཁོང་ཚོ་ད་ལྟ་ལས་འགུལ་སྤེལ་བྱས་ཇ་པན་ལ་ཉེ་ཆར་ལ་ཊི་རི་བྷིའུ་ནལ་ཚོགས་རེད། རེད་བ། ལན་ཌན་ལ་ཚོགས། ཊི་རི་བྷིའུ་ནལ་ཁྲིམས་ཐག་གཅོད་ནས་རེད། ད་རྒྱ་ནག་གཞུང་གིས་ང་ཚོ་ལ་གདུག་རྩུབ་ག་འདྲ་བཏང་གི་འདུག་ཟེར་བྱས་ཡོད་རེད་བ། ད་ཁོང་ཚོ་ལས་འགུལ་ཞེ་པོ་སྤེལ་འགྲོ་ཐུབ་ཀྱི་འདུག་བ། གསར་འགྱུར་ལ་ཡི་ཐོན་གྱི་འདུག་རོགས་རམ་གྱི་རག་གི་འདུག་ད་དཔེར་ན་ཐའེ་ཝན་དེ་ཨང་ཀི་དང་ཤོས་རེད། ཐའེ་ཝན་སྒང་ལ་ཤུགས་ཆེན་པོ་ཞེ་པོ་གནས་ཚུལ་ཐོན་ཡོང་གི་དང་སོང་། ད་གང་ཟག་ཐའེ་ཝན་དཔེ་ཕྱུག་པོ་རེད་བས། ཕྱུག་པོ་རེད་བས་མ་རེད་བས། ད་གང་ཟག་ཨ་རིའི་གཞུང་གིས་རེད། ཐའེ་ཝན་ལ་རོགས་དངུལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བ་ད་དངུལ་ཐོག་ནས་ཡིན་ན་ཡང་། ག་ཅི་ཟེར་ན་ཝ་ཤིང་ཊོན་འགྲོ་ཐུབ་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ཐུག་ཐུབ་ཀྱི་ཡོད་རེད། འབོད་སྐུལ་ཞུ་ཐུབ་ཀྱི་ཡོད་རེད། རོགས་རམ་དངུལ་གྱི་རོགས་རམ་ཡིན་ནའི་ལེན་ཐུབ་ཀྱི་ཡོད་རེད། ཐེ་ཝན་དེ་བོད་པ་ཚོ་ཐེ་ཝན་ལ་ཆོག་གི་རེད་བ། དེ་སོང་ཙང་ང་ཚོ་སྒོ་རྡུང་ག་འགྲོ་དགོས་རེད་མ་གཏོགས་སྒོ་མ་རྡུང་ན། སྒོ་འགྲམ་ལ་སྐྱེལ་ག་ཡོང་མཁན་ཡོད་མ་རེད་ད། རྩ་དོན་འདི། རེད་མ་རེད་པས། འདི་སོང་ཙང་ད་དེ་གཞོན་སྐྱེས་མང་པོ་འདུག་བ། ཁོ་རང་ཚོ་ཡིན་ནའི་སློབ་སྦྱོང་བྱས། ཚད་མཐོ་པོ་བྱས། རེད་བ། ཨ་ནི་རྩོམ་བྲིས་ཀྱི་ཡིན་ནའི་ཡང་རྩོམ་ཚད་མཐོ་པོ་སྒང་བྲིས་ཐུབ་པའི་འབད་བརྩོན་བྱེད་དགོས་འདུག་ང་ཚོ་དངོས་གནས་སྤུས་ཚད་ཐོན་དགོས། ད་ང་ཚོ་ཨ་རི་སླེབས་པ་རེད། ཨ་རི་ཙམ་ཡོང་མཁན་མང་ཆེ་ང་ཚོ་སྤུ་གུ་དེ་འདྲ་སླེབས་ཡིན་ལབ་ཀྱི་ཡོད་རེད། ཡང་རེད་བ། ཡང་བེག་ལ་རྫིག་པོ་ཉོས་བྱས་ཡང་ཡོད་རེད་ད་ཡོད་རེད་བ། བྱས་བྱེད་ཀྱི་ཡོད་རེད་ད་རེད་བ། ཡང་སྤུ་གུ་དེ་འདྲ་སླེབས་པ་ཡིན་ན་ནི་སྤུ་གུ་མཉམ་དུ་དུས་ཚོད་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་ད་ང་རང་གི་བུ་མོ་ལོ་16་རེད། ད་ང་ལོ་10་སྲིད་སྐྱོང་བྱས་པའི་སྐབས་དུས་ཚོད་བཏང་ཡ་རག་ཡོད་མ་རེད་བ། ཨ་ནི་ཁོ་དུས་ཚོད་བཏང་ཡ་དཔེ་གལ་ཆེན་པོ་གང་ཡིན་ཟེར་ན། ཕ་མ་དང་སྤུ་གུ་བར་ལ་བརྩེ་བ་དགོས་ཀྱི་ཡོད་ན་འཚོ་བ་དགོས་རེད། འཚོ་བ་དགོས་ཀྱི་ཡོད་ན་དུས་ཚོད་བཏང་བྱས་འབྲེལ་བ་བྱེད་དགོས་ཀྱི་རེད། དུས་ཚོད་བཏང་། འབྲེལ་བ་ག་ཚོད་མང་ང་བྱས་པ་ཡིན་ནའི་ཕ་མ་དང་སྤུ་གུ་བར་འཚོ་བ་དེ་སླེབས་ཀྱི་རེད། འཚོ་བ་དེ་སླེབས་ན་བརྩེ་བ་དེ་སླེབས་ཀྱི་རེད། དུས་ཚོད་ག་ཚོད་ཉུང་ང་བཏང་བ་ཡིན་ནའི་ཡང་ཕ་མ་དང་སྤུ་གུ་བར་འཚོ་བ་སླེབས་ཀྱི་མ་རེད། འཚོ་བ་དེ་མེད་ན་བརྩེ་བ་དེ་ཡོད་མ་རེད། རེད་ད། དེ་སོང་ཙང་ཨ་ནི་བརྩེ་བ་བྱེད་དགོས་རེད་ལབ་ཀྱི་འདུག་ཨ། ཡིན་ད་ཡིན་ཨ་མ་གིས་ད་ཁོ། མོག་མོག་དང་ཡོད་རེད་བ། ཁ་ལག་ཞིམ་པོ་སྤྲད་ཤག་རམ་ཞིག་བརྩེ་བ་དེ་སླེབས་ཡོང་གི་རེད་བ། བརྩེ་བ་སྟོན་ཡོད་རེད། ཕ་ཚོ་ལ་ཏོག་ཙམ་དཀའ་ངལ་ཡོད་རེད། ང་ཚོ་བརྩེ་བ་སྟོན་ཡོད་རེད་བ། ལས་ཀ་བྱེད་ད་ཁོ་མཚམས་མཚམས་རེད་ད། ལས་ཀ་ཐེངས་གཅིག་གཉིས་བྱས་བྱས་དེ་བརྩེ་བ་རེད། ད་སྤུ་གུ་མཐོང་གི་འདུག་མཐོང་ཡ་ད། ཡིན་ན་ཡང་མཐའ་མ་དེ་ལ་འདི་རེད་ཤག་དུས་ཚོད་བཏང་ཡ་འདི་རེད་ཤག་རེད་བ། དེ་ནས་ནི་སློབ་གྲྭ་ཡག་པོ་བཏང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་གི་སློབ་གྲྭ་ཡག་པོ་བཏང་ལབ་ད་ལམ་སང་ཁོ་རང་ང་ཁ་སང་གཅིག་ཡིན་འདུག་སྐད་ཤིག་ད་ང་ཚོ་ཚང་མ་ཧར་ཝར་ཌི་དང་MIT དང་ཡེལ་དང་ཀོར་ནེལ་བཏང་དགོས་རེད་ཟེར་གི་འདུག་བ། ཀོ་ལེཇ་དེ་གལ་ཆེན་པོ་རེད། འདི་ག་ནས་ཚུད་ན་ཡག་ཤོས་བཏང་དགོས་གི་རེད། འདི་ག་ནས་མ་ཚུད་པ་ཡིན་ནའི་རེད་བ། ཨན་ཌར་གྷ་རེ་ཇུ་ཨེཊ་ཅིག་འདུག་བ། ཀོ་ལེཇ་ལོ་བཞི་ཞིག་འདུག་བ། འདི་སློབ་གྲྭ་འབྲིང་བ་གཅིག་ལ་འགྲོ་ནའི་འགྲིག་གི་རེད། ཁྱད་པར་གང་ཡོད་མ་རེད་ད། གྷ་རེ་ཇུ་ཨེཊ་ཌི་གྷི་རི་ཞིག་འདུག་བ། ཁྲིམས་བྱེད་ཀྱི་ཡིན་ནའི་རེད། ཨེམ་ཆི་བྱེད་ཀྱི་ཡིན་ནའི་རེད། ཚོང་བྱེད་ཀྱི་ཡིན་ནའི་རེད། MBA ཌི་གྷི་རི་ཡིན་ནའི་JD ཡིན་ནའི་ཡོད་རེད་བ། འདིའི་སློབ་གྲྭ་ཡག་ག་བཏང་ཐུབ་དགོས་ཀྱི་རེད་ད། དེ་སོང་ཙང་སོ་སོ་སོ་ཕ་མ་གི་སྤུ་གུ་བཏང་གི་རེད། ངའི་སྤུ་གུ་འདི་ཁོ་སློབ་གྲྭ་ཆེ་ཡ་ལ་འགྲོ་ཐུབ་ས་རེད། འབྲིང་ང་ལ་འགྲོ་ཐུབ་ས་རེད། ཆུང་ང་ལ་འགྲོ་ཐུབ་ས་རེད། ད་སོ་སོ་སྤུ་གུ་གཤིས་ཀ་ལྟ་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ཡོད་རེད་བ། སྤུ་གུ་གི་འདོད་པ་ལྟ་དགོས་ཀྱི་འདུག་བ། བཙན་དབང་བྱས་ནས་བཏང་བཞག་པ་ཡིན་ན་ཁོ་སློབ་གྲྭ་ཡག་ག་ཅིག་ཚུད་པ་ཡིན་ནའི་འདོད་པ་མེད་ཙང་། འདོད་པ་མེད་ན་དབྱིངས་མེད་ཙང་ཨ་ནི་ཡང་སྤུ་གུ་འཕྲོ་བརླག་འགྲོ་ཡ་ཉེན་ཁ་རེད་རང་བཞིན་གྱིས། དེ་སོང་ཙང་སྤུ་གུ་གིས་ཨ་ནི་སློབ་གྲྭ་འདོད་པ་ཡོད་པ་ཅིག་ལ་བཏང་བ་ཡིན་པ་ཡིན་ན། ད་འདོད་པ་ཡོད་ཙང་ད་ངས་ཁྱེད་རང་འདོད་པ་ཡོད་པ་བཏང་ཡོད། ཁྱེད་རང་འཇོན་ཚད་ཏོག་ཙམ་དེ་འགྲོ་གི་ཡིན་ལ་བཏང་ཡོད། ད་དེ་ལས་ཡག་ཙམ་བྱེད་ཨ་ཟེར་ཡོད་རེད་བ། ད་མཇུག་མ་ཁྱེད་རང་ཨ་ནི་JD བྱེད་ཀྱི་ཡིན་ག་ཀམ་པུ་ཊར་སའེན་སི་ག་པྲོ་ཕེ་ཤ་ནལ་ཌི་གྷི་རི་ཞིག་འདུག་བ། ཀོ་ལེཇ་ལོ་བཞི་དེ་གལ་ཆེན་པོ་རེད། དེ་ལས་གལ་ཆེ་ཡ་དེ་པྲོ་ཕེ་ཤ་ནལ་ཌི་གྷི་རི་དེ་རེད། པྲོ་ཕེ་ཤ་ནལ་ཌི་གྷི་རི་དེ་གིས་མི་ཚེ་ཐག་ཆོད་འགྲོ་གི་རེད་ད། མི་ཚེ་སྐྱེལ་དེ་རེད་ད། དེ་སོང་ཙང་ནི་ག་ས་སྙིང་རྗེ་ང་ཚོ་ཚང་མ་ཨོ་རོ་ད་སློབ་གྲྭ་ཡག་ཤོས་བཏང་དགོས་དང་ཤོས་དེ་ཡོད་རེད་བ། སློབ་གྲྭ་ཡག་ཤོས་བཏང་དེ་བཏང་མ་བཏང་གཟིགས་དགོས་རེད། ང་ཡིན་ནའི་རེད་ད། སོ་སོ་སྤུ་གུ་བལྟས་ང་རང་བལྟས་རེད་བ། ག་འདྲས་བཏང་དགོས་ཡིན་མེད། ང་ད་ལྟ་ད་འགྲོ་དེར་ཀོ་ལེཇ་མོ་ཊ་བཏང་བྱས་ང་རང་བུ་མོ་ཁྲིད་བྱས་ཡོད་རེད་བ། ང་ཕ་མ་ནང་བཞིན་བྱེད་དགོས་རེད་ད། ང་སྲིད་སྐྱོང་ཡིན་ད། བུ་མོ་ང་ལ་བརྩེ་བ་ཡིན་གཅིག་མིན་གཅིག་དགོས་རེད་ད། ང་པཱ་ལགས་དཀའ་ལས་རྒྱག་གི་འདུག་ལབ་ཡ་ཡོད་མ་རེད་ད། ཡིན་གཅིག་མིན་གཅིག་དུས་ཚོད་བཏང་དགོས། ཁ་སང་ར་ང་བུ་མོ་ང་ཆུ་ཚོད་2་དང་ཕྱེད་ཀ་ལམ་ཁ་བྱས། ཆུ་ཚོད་1་དང་ཕྱེད་ཀ་ལམ་ཁ་ཚུར་ལོག་ཆུ་ཚོད་6་ངས་མོ་ཊ་བཏང་། བུ་མོ་ངས་གཅིག་པོ་མོ་ཊ་ནང་སྐོར་ར་རྒྱབ་བྱས་སློབ་གྲྭ་ལྟ་ག་འགྲོ་བསྡད་ཀྱི་ཡོད་ཅིག་ཡོད་རེད་བ། ད་ངའི་ལས་འགན་རེད་བ། ངའི་ལས་འགན་རེད་བ། དུས་ཚོད་སྟོན་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདི་ལས་ན་ནི་ཕ་མ་དང་སྤུ་གུ་བར་དུ་འབྲེལ་བ་ཡོང་གི་རེད་བ། ཨ་ནི་འདི་སོང་ཙང་སློབ་སྦྱོང་སྤྲད་ཡ་རེད་བ། སློབ་སྦྱོང་སྤྲད་དེ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་སྤྲད་ཅིག་རྩེ་ཕུད་སླེབས་ཐུབ་ཡ་ཅིག་འདུག་བ། འདི་ངས་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་ཉར་ན་བསམ་སོང་། འདི་ནས་ང་ཚོ་གང་ཟག་ད་ལས་འགུལ་སྤེལ་དགོས་ཀྱི་འདུག་རེད་བ། ལས་ཀ་བྱེད་དགོས་ཀྱི་འདུག་ཨ་ནི་ཕྱོགས་གཅིག་ནས་ཡག་པོ་འདུག་དང་ཚོ་བོད་ཕྱི་ནང་ཚང་མ་ལ་ལྷག་དཀར་ཞེ་པོ་ཅིག་འདུག་བ། ཕྲུ་གུ་གཏོང་ཡ། ལྟ་འདོད་གང་སྐྱིད་པོ་འདྲ་པོ་ཅིག་མི་འདུག་ངའི་ཨ་མ་ལགས་ལོ་84་རེད། ཡོད་ཙང་ཨ་ནི་ཡུ་ཊུབ་ཞེ་པོ་ལྟ་གི་འདུག་བ། མཚམས་མཚམས་ང་ཨ་མ་མཉམ་བསྡད་དུས་ལྟ་དུས་ཡུ་ཊུབ་ལྟ་ཡོང་དུས་ལ་ཨ་མ་ཚང་མ་ཞེ་པོ་འཁྲབ་གི་འདུག་བ། དེ་འདི་རེད་ད། གང་ཟག་སོ་སོ་གི་རྩ་དོན་ལ་ཕན་པའི་གི་ལས་འགུལ་ཅིག་རེད། གང་ཡིན་ཟེར་ན་ང་སྔོན་མ་བོ་སི་ཊོན་ཡོད་པའི་སྐབས་ལ་རེད་ད། གཞོན་སྐྱེས་ཚོ་ལ་ཨ་ནི་བོད་ཡིག་བསླབ་དགོས་འདུག་ཟེར་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་ཀ་ཁ་ག་ང་ཁྲིད་བྱས་དབུ་ཅན་ནས་ཁྲིད་དགོས་འདུག་ཟེར་ཡ་ཞིག་འདུག་དབུ་ཅན་ཁྲིད་དགོས་འདུག་དབུ་མེད་ཁྲིད་དགོས་འདུག་ལབ་ཡ་ཞིག་ཡོད་རེད་བ། ཨ་ནི་སྤུ་གུ་ཚོར་སྐད་བཤད་ཅིག་རྗེས་ལ་ངས་ག་ལབ་ཡིན་ཟེར་ན་དང་པོ་ཁོང་ཚོ་ཀ་ཁ་ག་ང་ཡོད་རེད་བ། སྦྱང་ལབ་པ་ལས་ལབ་དགོས་ཀྱི་འདུག་མཉམ་དུ་ཡག་ཤོས་དེ་དང་པོ་གཞས་བསླབ་བཞག་པ་ཡིན་ན་སྤུ་གུ་ཚོ་གཞས་གླིང་ཞུ་གི་འདུག་བ། ཁོང་ཚོ་དང་པོ་ཨིན་ཇི་ནས་བྲིས་ཀྱི་འདུག་ཨ་ནི་ངག་ཐོག་ཞུས། གཞས་བཏང་། དེ་ནས་གཞས་འཁྲབ་མཁན་ཆགས། གཞས་འཁྲབ་མཁན་ཆགས་ནས་ཡ་ཁེར་ཁེར་ཁེར་འཁྲུངས་བྱས་གཞས་འཁྲབ་མཁན་ནི་དགེ་རྒན་ཆགས་རེད་བ། ཡ་རྗེས་ལ་བོད་ཡིག་འདི་གའི་ཚང་མ་ང་ཚོ་ཨིན་ཇི་བྲིས་མཁན་ཚང་མ་བོད་ཡིག་ཀློག་མཁན་ཆགས། བོད་ཡིག་བཤད་མཁན་ཆགས་ཡོང་གི་འདུག་བ། དེ་ཡོང་དུས་ང་ཚོ་གི་མི་རིགས་ཀྱི་ངོ་བོ་སྐད་ཡི་གེ་ཡིན་ནའི་སྦྱང་ཡ་ལ་གཞས་སྣ་ཐོག་ནས་ཞེ་པོ་ཕན་གི་འདུག་བ། མི་འདོད་དང་ཚོ་ཁེ་ན་ཌ་རེད། ག་བ་ག་ས་དང་ཚོ་སྤུ་གུ་ཆུང་ཆུང་ཚོ་ཡིན་ནའི་ཡང་དང་པོ་ཧ་པན་དང་གོན་བྱས་འདུག་འཁྲབ་ལ་མ་འཁྲབ་ག་ལེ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 ་ཕྱུ་པ་ཡག་རུ་ཡག་རུ་གོན་ད་ཀྲོག་ཀྲོག་ཚ་ཞིག་ཏུ་ཡོད་རེད་བ། ཧོ། ད་དང་ཚོ་ང་སྲིད་སྐྱོང་མེད་ཙང་བོད་པའི་ཕྱུ་པ་ཧུན་ཅུག་དེ་བརྗེད་འདུག་ཁྱི་ཡ་ཅིག་ཡོད་རེད་བ། ང་གང་ས་ཨེ་ལན་གི་སང་ཉིན་ཕ་གའི་སྐད་ཆ་བཤད་དོན་དག་ལ་གང་ཇ་ཀེ་ཅིག་ཁུག་བཞག་ཡོད་བ། ཧོ། ད་རིང་ཨེ་ཐི་ཀ་གྲང་སེལ་དུ་ཧའི་ནེག་དེ་གོན་ན་མ་གཏོགས་མིད་པ་དེ་ཚ་ན་མིད་པ་འགག་གི་རེད་བསམ་བྱས་དེ་ལ་ཧའི་ནེག་གོན་སླེབས་དེ་ལ་འོང་། ད་ངས་ཞུ་དགོས་ཡ་དེ་འདི་རེད། གང་ས། ཨ་ནི་ཡིན་གཅིག་མིན་གཅིག་ང་ཚོས་ལས་འགུལ་སྤེལ་ལས་ཀ་བྱེད་དགོས་ཀྱི་འདུག་ཚ་ཚ་འུར་འུར། ཨ་ནི་བོད་ནང་ལ་ནི་བོད་མི་ཧ་ལས་པའི་སེམས་ཤུགས་ཆེན་པོ་རེད། དངོས་གནས་རང་རེད་ད། དཔེ་སེམས་ཤུགས་ཆེན་པོ་འདུག་ཁོ་རང་ཚོ་གི་ག་རེ་ཡོད་པ་བྱེད་ཐུབ་པ་དེ་བྱེད་ཀྱི་འདུག་ཁ་སང་མཚམས་མཚམས་བོད་ནས་འདི་ང་ཚ་བརྡ་ལན་བཟོ་འདྲ་ཆུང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 ་བྲིས་ཀྱི་འདུག་ཁོ་ཚོ་ཡོད་རེད་བ། གོ་བ་བཏང་བྱས་ཁོ་ཚོ་ག་ལབ་ཟེར་ན་ང་ཚོ་གདུག་རྩུབ་འདི་འདྲའི་འོག་ལ་ཉེས་རྡུང་རག་ནའི་རེད། བཙོན་ཁང་འགྲོ་དགོས་བྱུང་ནའི་རེད། མཚམས་མཚམས་མི་གྲོངས་པ་བཀྲོངས་པ་བྱས་པ་ཡིན་ན་ཡང་ང་ཚོ་གི་མགོ་མ་བཏགས་བསྡད་བསྡད་ཡོད་ད། ཐུགས་རྗེ་གཟིགས། བཙན་བྱོལ་ཡོད་མཁན་ཚོ་ཡོད་རེད་བ། ཁྱེད་རང་ཚོ་མགོ་མ་བཏགས་པ་བྱེད་རོགས་གྱིས་ཟེར་གི་འདུག་ལས་འགུལ་སྤེལ་རོགས་གྱིས་ཟེར་གི་འདུག་ཁོང་ཚོས་ད་མདོར་བསྡུས་འདི་ཟེར་གི་ཡོད་རེད་བ། ང་ཚོ་སྡུག་པོ་མྱོང་གི་ཡོད་རེད་ད། ཉེས་རྡུང་ཟ་གི་ཡོད་རེད་ད། བཙོན་ཁང་འགྲོ་གི་ཡོད་རེད་ད། ཡིན་ནའི་ང་ཚོ་མགོ་མ་བཏགས་བསྡད་བསྡད་ཡོད། ཨ་ནི་ཁྱེད་རང་ཚོ་ང་ཚོ་རང་དབང་ལུང་པ་ལ་ཡོད་རེད་བ་ད། མ་རེད་པས། ག་པར་འགྲོ་འགྲོ་རེད། ལས་འགུལ་ལ་ཁྱད་པར་ཅི་ཡང་ཡོད་མ་རེད། ཁ་སང་ང་དགའ་པོ་ཞེ་དྲག་བྱུང་། ཧར་ཝར་ཌི་ལ་ཕ་གིར་གཟའ་ལྷག་པ་ང་མི་ཞིག་ཐུག་དགོས་ཡོད། ཐུག་ནས་ང་ལ་འཛིན་གྲྭ་བསླབ་དགོས་དགོས། འཛིན་གྲྭ་བསླབ་ནས་ཕར་ཅིག་ཕྱིན་པས་ཧར་ཝར་ཌི་སི་ཀོ་ཝེར་ལ་བོད་ཀྱི་རྒྱལ་དར་འཁྱེར་ཨ་ནི་འཕྲེད་དར་དེ་འདྲ་བཏགས་བྱས་ལས་འགུལ་སྤེལ་བསྡད་ཤག་སྔོན་མ་2008་ནས་བྱས་བྱས་ཧ་ལམ་2015་བར་དུ་རེད་ད། ཕལ་ཆེར་ལོ་10་ཆད་ཡོད་མ་རེད་ད། གཟའ་ལྷག་པ་ཆ་ཆེ་ཧར་ཝར་ཌི་སི་ཀོ་ཝེར་ལ་ལས་འགུལ་སྤེལ་ནས། མི་གཅིག་གཉིས་ལས་ཡོད་མ་རེད། གང་མོ་ག་རེ་རྒྱབ་མོ་ག་རེ་རྒྱབ་ནས་ཡང་གང་ལྟར་མ་ལྟར་ཆུ་ཚོད་1་ཕ་གིར་ལས་འགུལ་སྤེལ་བསྡད་ཡོད་རེད། འདི་སོང་ཙང་རྣམ་པ་ཚོ་ཡང་ཨི་ཐི་ཀ་ང་ཚོ་མི་ཉུང་ཉུང་རེད་མི་ཡོད་རེད་པ། འདི་ཁོམ་མ་ཁོམ་ཟེར་ཡ་ཡོད་མ་རེད། མི་རེ་རེ་གི་དཔེར་ན་ཕན་ད་གང་ས་ཏོ་རོན་ཊོ་ལ་སངས་རྒྱས་སྐྱབས་མི་གཅིག་ལས་འགུལ་སྤེལ་གི་འདུག་བ། དེ་དང་དེ་བཞིན་ད་ང་ཚོ་བོད་པ་དངོས་གནས་ལས་འགུལ་སྤེལ་མཁན་མང་པོ་ཞེ་དྲག་འདུག་ཕྱོགས་གཅིག་ནས་ཡག་པོ་རེད་ཤག་གསུམ་བཅུའི་དུས་དྲན་ལ་མི་འཛོམས་ཆེན་པོ་ཞེ་པོ་ཞིག་འདུག་བ། ཁ་སང་སྔོན་མ་གང་ས་ཧྥ་རན་སི་ལ་བོད་མི་གཅིག་བཀྲོངས་པ་དང་རྒྱ་མི་གང་ས་དེ་ཟ་ཁང་ཅིག་ཡོད་རེད་བྱུང་སོང་བ། ཁྲི་ཚོ་མང་པོ་དོན་སླེབས་གི་འདུག་འགན་འཁྱེར་མཁན་སུ་རེད། གཞོན་སྐྱེས་རེད་དོ། འགོ་ཁྲིད་མཁན། བོད་པ་ནང་སེམས་ཤུགས་ཡོད་ཡོད་པ་རེད། འགོ་ཁྲིད་མཁན་བྱས་ལས་འགུལ་སྤེལ་མཁན་ཡོད་ན་དངོས་གནས་རང་ཡོང་གི་རེད་བསམ་གྱི་འདུག་ད་ངས་ཞུ་དགོས་དོན་གཙོ་བོ་འདི་ཡིན། ད་ངས་2019་ནས་ཟེར་འགོ་བཙུགས་ཡིན། ད་གོང་ས་མཆོག་དགུང་ལོ་བགྲེས་རུ་ཕེབས་དགོས་པ་རེད། ཕྱི་རྒྱལ་ཕེབས་ཡ་ཉུང་རུ་འགྲོ་གི་རེད། ད་ཧ་ལམ་ད་ཕྱི་རྒྱལ་ཕེབས་ཡ་ད་དཔེ་དཀའ་ལས་ཁག་པོ་རེད། ད་ཕེབས་ཐུབ་ཀྱི་མེད་ཡོང་དུས་སྒང་ལ་ང་ཚོ་ལ་འགན་ཡོད་རེད་ད། ད་ལྟ་བར་དུ་གོང་ས་མཆོག་གི་སྐུ་ལས་བསྐྱོན་བྱས་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་གནས་ཐུབ་པ་རེད། ད་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས། ཨ་ནི་ཕྱི་ལོགས་ལ་ཕེབས་ཉུང་རུ་ཉུང་རུ་ཕེབས་པའི་སྐབས་ལ་ང་ཚོ་གས་ཡོད་རེད་བ། ཨ་ནི་ལག་པ་བསྡམས་ནས་སྒུག་བསྡད་བསྡད་པས་ནི་འགྲིག་གི་རེད་པས། འགྲིག་མ་རེད་བ། གོང་ས་མཆོག་དངོས་གནས་རང་རེད་ད། ང་ཚོ་བརྗེད་རྒྱུ་མི་འདུག 1990་གོ་གྲངས་ལོ་ལ་བོད་འདི་རྒྱལ་སྤྱིའི་གི་སྡིངས་ཆ་ལ་སླེབས་དགོས་དོན་དེ་ག་རེ་ཟེར་ན་གོང་ས་མཆོག་རང་རེད་ད། གོམ་བགྲོད་ཡིན་ནའི་ཕེབས་དགོས་རེད། དེ་ནང་གི་ད་གཙུག་ལག་ཁང་ནས་གང་གི་བར་དུ་རྒྱ་གར་ལ་ཡིན་ནའི་གོམ་བགྲོད་ལ་ཕེབས་ཡོད། ཡུ་རོབ་ལ་མི་ཁྲི་ཚོ་འཛོམས་ས་ལ་གོམ་བགྲོད་ལ་ཕེབས་ཡོད། ཨ་རི་ཡིན་པ་ང་ཚོ་གང་ས་དེ་གྲོས་ཚོགས་མདུན་ལ་གསུང་བཤད་གནང་ཡོང་དུས་མི་ཁྲི་ཚོ་མང་པོ་མདུན་ལ་རེད་ད། གོང་ས་མཆོག་གི་སྐུ་ལས་བསྐྱོན་བྱས་འཛམ་གླིང་ཡོངས་ལ་ཕེབས་བྱས་ཡོད་རེད་པ། ཚོགས་པ་ཆེ་ཆུང་སྡིངས་ཆ་ཆེ་ཆུང་མི་འཛོམས་ཆེ་ཆུང་ག་འདྲ་ཅིག་ཡོད་ནའི་ཡང་ཕེབས་ནས་སྐུ་ལས་བསྐྱོན་བྱས། བོད་དེ་རྒྱལ་སྤྱིའི་སྡིངས་ཆ་ལ་སླེབས་རོགས། ད་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་འགྲོ་ཡོང་དུས་སྒང་ལ་ང་ཚང་མ་ཡོད་རེད་པ། ཅིག་ག་ལབ་དགོས་རེད། སྐུ་ལས་བསྐྱོན་པ་དེ་བརྗེད་རྒྱུ་བཟོ་རོགས་ཤིག་མཛད་པ་འཕྲིན་ལས་དེ་བརྗེད་རྒྱུ་བཟོ་རོགས་ཤིག་ད་དེ་ལ་ད་ལན་དངོས་གནས་རང་དཔེ་མཛོད་བཞེངས་ཐུབ་པ་དཔེ་ཡག་པོ་བྱུང་རེད། ང་ཚོ་མི་རེ་རེ་གིས་ལས་འགུལ་སྤེལ་བྱས་རེད་པ། གོང་ས་མཆོག་གི་མཛད་པ་འཕྲིན་ལས་མ་བརྗེད་པ་རེད་པ། གོང་ས་མཆོག་གི་མཛད་པ་འཕྲིན་ལས་གོང་འཕེལ་བཏང་ཐུབ་ཡག་གནང་དགོས་ཀྱི་རེད་པ། དེ་འདྲ་ད་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་ཕེབས་ན་གོང་ས་མཆོག་གི་མཛད་པ་འཕྲིན་ལས་ཤེས་མཁན་ཡོད་མ། ཁ་སང་ད་བུ་གཅིག་གི་རྙོག་དྲ་བྱུང་སོང་བ། ཡིན་པ་རྒྱ་ཕྲུ་གུ་འདི་ཡོད་པ། གོང་ས་མཆོག་མཚན་གནས་ག་འདྲ་ཆེན་པོ་ཆགས་སོང་། ད་ང་དུས་ཚོད་ཅིག་ཕྱིན་དགོས་པ། ད་དེ་ངས་བཤད་ན་འགྲིག་གི་འདུག་དངོས་གནས་ཧ་ལས་པ་མཚན་གནས་ཆེན་པོ་ཡོད་རེད་ད། བོད་དང་འབྲེལ་བའི་གི་ལྟེ་གནས་ཁང་འདི་འདྲས་ནས་འགན་འཛིན་ལྷན་ཚོགས་ནས་འགན་འཛིན་ལྷན་ཚོགས་ལྔ་ཡོད་པ་ནས་གཉིས་དགོངས་པ་ཞུ་གི་ལབ་མཁན་དེ་ཆགས་ཡོད་རེད། གློག་བརྙན་སྐད་གྲགས་ཆེན་པོ་འདི་འདྲས་ཅིག་རྡ་རམ་ས་ལ་ཕེབས་བྱས་གོང་ས་མཆོག་ལ་བཅར་འདྲི་ཞུ་མཁན་ཅིག་འོ་ད་རྙོག་དྲ་ཆེན་པོ་ཆགས་སོང་། ང་བཅར་འདྲི་ཞུ་གི་མེད་ལབ་ནས་ཡོད་རེད་བ། ཧ་ལས་པའི་འདི་མཚན་གནས་ཆགས་ཡོད་རེད་ད། དངོས་གནས་རང་ང་ཚོ་ཧ་གོ་དགོས་རེད་ད། ད་འདི་ནས་ནོར་འཁྲུལ་འདི་བརྒྱ་ཆ་75་ནོར་འཁྲུལ་གཞན་པ་མཛུབ་གུ་བཙུགས་ཡ་ཡོད་མ་རེད་ད། ང་རང་ཚོ་རང་རེད། ད་དེ་རིང་ངས་ཐད་ཀར་བཤད་བཞག་ན་བསམ་གི་འདུག་ང་ཚོ་རེད། ནང་ལོགས་ནས་རེད་ད། ད་ང་ཚོ་སྟོན་མ་དགོས་པ་སྟོན་ཡོད་རེད་བ། འདི་བཞག་མ་དགོས་པ་བཞག་ང་ཚོ་ཁ་ལ་གོང་ས་མཆོག་དགོངས་དག་གོང་ས་མཆོག་ནོར་འཁྲུལ་གང་ཡང་གནང་ཡོད་མ་དགོངས་དག་ཞུ་དགོས་མེད་ལབ་ཡོད་རེད་བ། དགོངས་དག་ཞུ་ཚར་རེད། དང་པོ་དང་ད་འདི་ཡིག་ཐོག་རང་ནས་གསར་འགོད་གསལ་བསྒྲགས་བཏང་ཚར་བ། ང་ཚོས་ཞུ་དགོས་མེད་རེད། དངོས་གནས་ཞུ་དགོས་མཐོང་དགོས་མ་རེད། ད་ང་འདི་ཞིབ་བཤད་དེ་ནི་ཡག་པོ་ཡོད་མ་རེད་བསམ་གི་འདུག་ཡང་ངས་བློ་བཟང་སེང་གེས་ཅིག་བཤད་ཤིག་ཟེར་གི་རེད་བ། ད་ང་འདི་དུས་གང་མདོར་བསྡུས་ན་ག་རེ་ཆགས་པ་རེད་ཟེར་ན། གོང་ས་མཆོག་གི་སྐུ་ལས་འདི་འདྲའི་བསྐྱོན་བྱས་མཛད་པ་འཕྲིན་ལས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་རེད་བ། གསལ་ཐང་ཐང་ཡོད་རེད་དེ་མཚན་གནས་ཆགས་ཀྱི་འདུག་བ། ག་ཅི་ནི། ང་ཚོ་ལྷོད་ཡངས་བསྡད་བྱས། རེད་ད། མ་རེད་པས། དུས་རྒྱུན་དུ་ནས་ད་ཁོང་2019་ལ་ཁོང་ཚོ་ཕྱི་ལོགས་ཕེབས་ཉུང་འགྲོ་དུས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་འདི་རེད། མཛད་པ་འཕྲིན་ལས་འདི་རེད། ང་ཚོ་གི་འཛམ་གླིང་ཡོངས་ལ་བཤད་ནས་འགྲོ་བསྡད་ཡོད་ན། གསར་འགོད་པ་བྲིས་མཁན་ཚོ་ཡིན་པ་ན་ག་བ་གང་ཅིག་བྲིས་དགོས་བསམ་གི་འདུག་སྟེ། ང་ལ་ཁ་སང་ན་བོད་པ་གཏོང་བྱས་ང་ལ་འགྲེལ་བཤད་ཡག་ཐག་ཆོད་རྒྱག་གོང་ས་མཆོག་འདི་འདྲ་མ་རེད་ཟེར་ནས་བྲིས་གི་རེད་བ་ད། རེད་མ་རེད་པས། ང་ཚོས་རྒྱལ་སྤྱིའི་སྟེང་ལ་ཤུགས་ཆེ་ཐག་ཆོད་བཤད་ཡོད་ན་གོང་ས་མཆོག་རྩ་ནས་མ་རེད། འདི་བཤད་མཁན་འདི་ནོར་རེད་ཟེར་ལབ་གི་རེད་བ། ཁ་ཅིག་ཚགས་པར་ཁང་ཡིན་ཤག་ཤག་བྱས་སོང་བ། ད་ང་ཚོ་གཙོ་ཆེ་དགོངས་དག་ཐུགས་བདེ་ཞུས་ཡོད་ཙང་དགོངས་དག་ཐུགས་བདེ་ཞུས་ཟེར་ལབ་ནས་རེད་བ་ད། དེ་ནས་འདི་སོང་ཙང་ང་ཚོ་ཏོག་ཙམ་ལྷོད་ཡངས་འགྲོ་གི་འདུག་ང་ཚོའི་ལས་འགུལ་སྤེལ་ད་ངས་འདི་རྩོམ་བྲིས་དགོས་རྒྱུ་མཚན་འདི་ད་དེ་བཞིན་ང་ད་ལྟ་ལོ་དང་པོ་འདི་ད་ང་ཐུགས་རྗེ་ལེགས་འབུལ་འདི་ལས་འགུལ་ཡར་ཙམ་མར་ཙམ་འགྲོ་ཡིན་ཏེ། ང་འཇམ་ཐིང་ངེ་བསྡད་ཡིན། གཅིག་ད་ང་རེ་ཚུར་ལོག་བྱེད་དགོས་ཀྱི་རེད་བ། བཀའ་ཤག་གསར་པ་ཕེབས་ཡོད་རེད། ཁོ་རྣམ་པའི་འགན་རེད། ཁོ་རྣམ་པ་ཕྱག་ལས་གནང་དགོས་ཀྱི་རེད། ཡང་དེ་ལ་ཟུར་ལ་ང་གཅིག་བཤད་བསྡད་པ་ཡིན་ན་ཡང་སྤྱི་ཚོགས་མང་པོ་ཅིག་ལབ་ཡོང་གི་འདུག་བ། ཡོད་རེད་བ། ད་ལོ་ཡུན་གཉིས་པ་ཐོག་ནས་ང་འཛིན་གྲྭ་བསླབ་ཡ་འགོ་བཙུགས་པ་ཡིན། ཨ་ནི་ང་རང་བྱེད་དགོས་ཡ་དེ་བྱས་བྱས་འགྲོ་བསྡད་ཡོད། ད་རྒྱལ་སྤྱི་ཐོག་ནས་སྔོན་མ་ནས་ལབ་ཡིན། ལྷག་གི་འདུག་ད། ལྷག་གི་རེད་ད། ངས་ཟེར་སོང་བ། ད་འདི་མ་ལྷག་པ་བྱེད་དགོས་རེད། ད་འདི་ལ་ང་རྩམ་པ་ཟ་མཁན་ཡིན་ཙང་བོད་པ་གཅིག་ང་གངས་ཅན་པ་གཅིག་ཡིན་ཙང་། ང་རང་སྲིད་སྐྱོང་འགན་འཁྱེར་མཁན་ཡིན་ཙང་། དམིགས་བསལ་གོང་ས་མཆོག་ལ་ལོ་10་རིང་ལ་ཞབས་ཕྱི་ཞུ་ཐུབ་མཁན་གཅིག་ཡིན་ཙང་། ཨ་ནི་ང་ལ་ཉམས་མྱོང་དང་ཏོག་ཙམ་ཡོད་ཙང་། ངས་མ་བྱས་ན་འགྲིག་གི་མ་རེད་ང་བསམ་གྱི་འདུག་རེད་བ། འདི་སོང་ཙང་ནི་ད་གིན་རྣམ་པ་ཚོ་ཡིན་ནས་གསུངས། མུ་མཐུད་ནས་ལས་ཀ་བྱེད་དགོས་རེད་ཟེར་ན་བོད་མང་པོ་ཟེར་འདུག་ད་འདི་ང་སྤྱི་པ་རྩ་དོན་དོན་དག་རེད་ད། གོ་རྒྱུ་མ་གོ་ནས་མ་ཐར། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་རེད་ད། ང་རང་གི་འགན་འདི་ང་བྱེད་ཀྱི་ཡིན། བྱས་བྱས་ངས་ད་ཞུ་ཡ་གཙོ་བོ་འདི་ཡིན། ཨ་ནི་ཚང་མས་ཀྱི་དངོས་གནས་རང་ཧུར་ཐག་འབད་ཐག་གནང་རོགས་གནང་། ད་སོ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 ་གནང་ཡ་རེད་ད། ཡོད་རེད་བ། ང་ཡིན་ན་ཡང་ང་ད་ལྟ་ང་རང་ངོ་ཤེས་པོ་མང་པོ་ཡོད། ཤི་ཀ་གོ་དང་ཝ་ཤིང་ཊོན་ཌི་སི། ནིའུ་ཡོག་དང་ཡོད་རེད་བ། སློབ་གྲྭ་ཁག་མཐོ་སློབ་ཁག་མང་པོ་ལ་ཡོད་རེད། ཁོང་ཚང་མ་ད་ང་སྐད་ཆ་བཤད་ག་ཡོང་གི་ཡོད་རེད་བ། ལབ་དུས་ཨ་ནི་ཁོང་ཚོ་ཡིན་དེ་ཡིན། ཨ་ནི་སྐད་བཏང་གི་ཡིན། ཨ་ནི་ཁྱེད་རང་ཡོང་རོགས་བྱེད་ཟེར་གི་འདུག་དཔེར་ན་ཨ་ལན་ལགས་ཡིན་ནའི་ང་ཚོ་ཟླ་བ་གཅིག་སྔོན་ལ་བོ་སི་ཊོན་ཐུག་ཚར་ཚར་རེད། ཟླ་བ་གཅིག་སྔོན་ལ་རང་རེད། ཨ་ཁོ་རང་ཐུག་སོང་། ཨ་ནི་ངོ་ཤེས་པ་ཡིན་ཙང་ཨ་ཁོ་རང་འདི་ཟེར་གི་འདུག་ཨ་ནི་དེ་སྐད་ཆ་གྲ་སྒྲིག་བྱས་ན་འགྲིག་གི་རེད་པས། ཡོང་གི་ཡིན་པས་ཟེར་གི་འདུག་ང་ལམ་སང་ཡོང་གི་ཡིན་ཞུས་ཡིན་རེད་བ། ཨ་ལན་ལགས་རེད། ཡོང་གི་ཡིན་ཞུས། ཨ་ནི་ཁོ་རང་སྤྱི་ཟླ་དང་པོ་ཡིན་པས་སྤྱི་ཟླ་11ཡོང་གི་ཡིན་པས་ཟེར་གི་འདུག་ཡོད་རེད་བ། ད་ཨི་ཐི་ཀ་ཡུན་རིང་པོ་ཞེ་པོ་འགོར་ཚར་སོང་ཡོད་རེད་བ། ཡང་སྤྱི་ཟླ་དང་པོ་ལ་བྱས་ཡང་གང་ཅིག་ཀྱང་ཕ་ནས་གནམ་གྲུ་འཕུར་མ་ཐུབ། དེ་ནས་གནམ་གྲུ་བབས་མ་ཐུབ་ན་ཡང་ཨི་ཐི་ཀ་གི་ཡང་བློ་བཟང་སེང་གེ་ཨི་ཐི་ཀ་སླེབས་ཡོད་མ་རེད་ཟེར་གི་རེད་བ། ཡང་རེད་བ། དེ་སོང་ཙང་སྤྱི་ཟླ་11རང་ཡོང་གི་ཡིན་ཞེས་བྱས་ད་རིང་དེ་བཅར་བསྡད་ཡོད། ད་འདི་ང་འདི་ཆ་ཤས་ཅིག་ཡོད་རེད་བ། ག་བས་བཅར་བསྡད་ཡོད། ཨ་ནི་འདི་སོང་ཙང་ཨ་ནི་ང་ཚོ་ཚང་མས་ཀྱི་འགན་འཁུར་གནང་རོགས་གནང་རེད་བ། ད་གཙོ་བོ་ངས་ཞུ་ཡ་འདི་ཡིན། ཨ་ནི་ད་རིང་ང་སྔོན་མ་ང་སྲིད་སྐྱོང་ལས་ཡུན་བྱས་པའི་སྐབས་ལ་གནོང་ཆུང་ཆུང་ཞུ་རེད། ང་ཨི་ཐི་ཀ་སླེབས་མ་སོང་ད་ཟེར་ཡ་ཅིག་ཡོད་རེད་བ། ཡ་ད་ད་རིང་གཉིད་སྐྱིད་པོ་ཁུག་ཡ་རེད། གནོང་དེ་བརླག་སོང་རེད་བ། ཡ་ཨི་ཐི་ཀ་སླེབས་ཡིན་བསམ་བསམ་བྱས་རེད་བ། ཡིན་ན་ཡང་ཨི་ཐི་ཀ་འགྲོ་དགོས་ཡོད། ཨི་ཐི་ཀ་འགྲོ་ངས་ཐེངས་གཉིས་གསུམ་བྱས་རྗེས་ཨི་ཐི་ཀ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ད་ཨི་ཐི་ཀ་ག་པར་འགྲོ་ཡོད་ན་བསམ་བྱས་ཡོད་རེད་བ། ཁ་སང་ངས་འདི་ནང་བཀོད་ཡིན་པ། ཏོག་ཏུ་སྤྲད་དགོས་ཡོད་ལབ་རེད་བ། ཨ་ནི་ངས་ཁྲིད་དུ་ག་པར་རེད་ག་པར་རེད་ཟེར་གི་འདུག་ད་ལྟ་བོད་པ་གིས་ཨི་ཐི་ཀ་རེད་ལབ་རེད་བ། ཨོ་ཨི་ཐི་ཀ་ག་པར་ད་རྣམ་རྒྱལ་གྲྭ་ཚང་རེད། ཉེ་ཆར་དཔེ་མཛོད་བརྒྱབ་སོང་ཨ་ལས་ཟེར་བྱས་ཡོད་རེད་བ། ད་འདི་སོང་ཙང་ཨི་ཐི་ཀ་ལ་སྐད་གྲགས་ཆེ་རྣམ་རྒྱལ་གྲྭ་ཚང་དང་དཔེ་མཛོད་ཆགས་བསྡད་ཤག་ད་ལྟ་ཡོད་རེད་བ། འདི་སོང་ཙང་ད་རིང་ང་དེ་སླེབས་པ་དགའ་པོ་ཞེ་དྲག་བྱུང་སོང་། རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དྲི་བ་འདྲ་ཡོད་ན་བཀོད་གནང་རོགས་གནང་། སྤྱི་འཐུས་མཆོག་ལ་དེ་རིང་འདིར་ཨེ་ཐི་ཀ་ལ་ཡ་ལོ་མང་པོ་གི་རྗེས་ལ་ཨེ་ཐི་ཀ་ལ་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གོ་བ་བཏང་ས་ལོ་མང་པོ་རྗེས་ལ་བཟང་པོ། ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་འུ་དེ། འདུག་འདུག་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ཡ་ད་སྲིད་སྐྱོང་མཆོག་འདི་ལ་ཕེབས་ཡ་ན་ད་གྲྭ་ཚང་གི་བཀའ་དྲིན་ནས་ད་དེ་ལ་ཡ་ང་ཚོ་ཨེ་ཐི་ཀ་ལ་ཡ་ང་ཚོ་གཞུང་རང་གི་ཅིག་ལས་བྱེད་པ་འགོ་ཁྲིད་ཚང་མ་དེ་སྒང་ལ་རིམ་པ་རིམ་པས་དེ་སྒང་ལ་ཡ་ང་ཚོ་དེ་སྒང་ལ་ཕེབས་ཡ་གི་འགོ་ཚུགས་ཡོང་གི་འདུག་ཨ་ནི་ཞེ་དྲག་དགའ་པོ་བྱུང་། ཁ་སང་སྔོན་མ་ལ་ཡིན་ན་ཡང་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདིར་ཕེབས་སོང་། ཨ་ནི་སྐུ་ངོ་དོན་གཅོད་ཡང་འདིར་ཕེབས་སོང་། ཨ་ནི་འདི་སྐུ་སྒེར་ཡིག་ཚང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ། ཨ་ནི་དེ་དང་ར་ད་རིམ་པས་དེ་མང་པོ་ཅིག་ད་ག་ལེ་ག་ལེ་དེ་ནས་ལ་ཡ་ང་ཚོ་ཨེ་ཐི་ཀ་ལ་ཕེབས་སོང་། ཨ་ནི་དེ་རིང་སྲིད་ཟུར་མཆོག་ལ་འདིར་ཕེབས་པ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་དེ་ལ་ཕེབས་པ་ལ་ད་གཙོ་བོ་ད་ལྟ་གྲྭ་ཚང་གི་ད་འགན་འཛིན་སྐུ་ཞབས་ཆོས་བཟང་ལགས་གཙོས་པའི་སྐུ་ཞབས་རྣམ་པ་ཚང་མ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་འདི་ལ་ཕེབས་ཐུབ་པ་བྱུང་བ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ང་དེ་ཨ་ད་དྲི་བ་གཉིས་གསུམ་ཅིག་དང་འབོད་སྐུལ་ཅིག་ཞུ་ཡ་ཆུང་ཆུང་ཅིག་དྲི་བ་དང་པོ་དེ་དེ་ཡིན། ཕལ་ཆེར་འདྲ་པོ་ཅིག་གསུངས་ཚར་སོང་། ད་སྲིད་སྐྱོང་མཆོག་ལོ་10ལྷག་ཙམ་ད་ཕ་གི་ལ་གཞུང་གི་ཞབས་ཞུ་ཞུ། ཨ་ནི་དེ་ནས་དེ་བྱས་པ་རེད། ཨ་ནི་ལོ་10ནས་ད་ལྟ་བར་དུ་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ཁག་ལ་ག་ས་ག་ལ་ཕེབས་བྱས། ཨ་ནི་ག་ས་ག་ལ་ང་ཚོ་བོད་རང་གི་དེ་ཚོ་བོད་ཅིག་ག་ཟེར་གསལ་བཤད་གནང་ཡ་དང་ཁྱབ་སྤེལ་གནང་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་གནང་སོང་། ཨ་ནི་དེ་ཨ་ནི་ག་ཟེར་ད་ཨ་འདས་ཀྱི་ཆ་ལ་ཡ་ང་ཚོ་བོད་ཀྱི་གནས་སྟངས་དེ་ཏོག་ཙམ་མར་ཉམས་ངེས་སུ་ཅིག་དང་རྒྱབ་སྐྱོར་ཞེ་དྲག་མེད་ངེས་སུ་ཅིག་མཐོང་སོང་། ཏོག་ཙམ་ཟེར་མི་འདུག་སྲིད་སྐྱོང་མཆོག་ག་ས་ག་ལ་ཕེབས་བྱས་དེ་འདྲའི་ཉམས་མྱོང་དང་ཨ་ནི་ཕ་གི་ལ་ཡ་ཅིག་གནད་ཡོད་ཀྱི་མི་སྣ་ཚང་མ་གི་དགོངས་ཚུལ་འདྲ་པོ་དང་བོད་ལ་རྒྱབ་སྐྱོར་དེ་ག་འདྲ་ག་འདྲ་ཅིག་ཡོང་གི་འདུག་ཟེར། ཅིག་ཚད་ཆུང་འགྲོ་གི་འདུག་ཆེར་འགྲོ་གི་འདུག་ཁོ་ཚོའི་གི་བསམ་ཚུལ་ག་འདྲ་ཅིག་རེད་ཤག་འོ་དེ་ཕྱོགས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ངའི་དྲི་བ་དེ་དེ་ཡིན། ད་ང་ཚོ་ ད་ཡ་གཉིས་པ་གསུམ་པ་བཀོད་ན་ཚེས་12བར་དུ་ལྷག་ཡོད་ད། གཉིས་པ་དེ་དེ་ཡིན་གི་ས་ང་ཚོ་ད་གི་ས་བོད་རྒྱ་གྲོས་མོལ་གྱི་སྐོར་ལ་ཡ། ད་བོད་རྒྱ་གྲོས་མོལ་གྱི་སྐོར་ལ་ཁ་སང་ད་ལྟ་སྐུ་ངོ་སྐལ་བཟང་རྒྱལ་མཚན་དང་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ཚོ་གིས་གསུངས་དུས་ཙང་བོད་རྒྱ་གྲོས་མོལ་བྱེད་ཡ་དེ་ཡ་དེ་ད་རྒྱ་ནག་གི་འགྱུར་བ་ཆེན་པོ་ཅིག་མ་འགྲོ་བར་དུ་ད་བོད་རྒྱ་གྲོས་མོལ་དེ་ཕལ་ཆེར་རེ་བ་ཡོད་མ་རེད་འདྲ་པོ་ཞིག་གསུངས་སོང་། དེ་སྐུ་ངོ་མཆོག་གིས་ག་འདྲ་ཅིག་ཐུགས་ལ་དགོངས་ཡོད་ན་ཟེར་ཞུ་ཡ་དེ་ཡིན། ད་འདི་དྲི་བ་གཅིག་དེ་བྱས་ན་མ་དགོས་ན་ཡག་ས་རེད། ཡ་ཡ། ཨ་ནི་ད་འབོད་སྐུལ་ཞུ་ཡ་དེ་དེ་ཡིན། ད་སྐུ་ངོ་མཆོག་ཕྱོགས་སུ་ཅིག་དེ་དུས་ཚོད་ཡོད་པ་ཡིན་ན་དབྱིན་ཇི་ཐོག་ལ་གསུངས་ན་འགྲིག་གི་འདུག་ད་ཕྲུ་གུ་ལོ་ཆུང་ཆུང་དེ་འདྲ་མང་པོ་ཞིག་ཡོད་རེད། ཨ་ནི་ང་ད་དེ་ནི་དེ་ག་བོད་རིགས་དེ་གཟའ་མཇུག་སློབ་གྲྭ་གི་ད་ཚོགས་གཙོ་འདྲ་པོ་ཅིག་ཡིན། དགེ་རྒན་ལ་ཕྱོགས་བྱས། ཨ་ནི་ད་ང་དགེ་རྒན་གཞན་པ་ཅིག་དང་ད་གཞས་དགེ་རྒན་ལ་ངས་དེ་ཅིག་བྱས་ནས་ང་ཚོ་གསུང་རབས་ཅིག་ཡོད། ཨ་ནི་ཕྲུ་གུ་ཕལ་ཆེར་16 17ཡོད། ཨ་ནི་དེ་སོང་ཙང་དེ་ཚོ་ལ་ཡ་དབྱིན་ཇི་ཐོག་ལ་གསུངས་ན་ཕལ་ཆེར་ཏོག་ཙམ་གོ་བདེ་ཡ་ཞིག་རེད་བསམ་དྲན་གྱི་འདུག་དེ་སློབ་སྦྱོང་བྱེད་དུས་ཙམ་དམིགས་ཡུལ་ག་འདྲ་ཅིག་འཁུར་དགོས་ཡོད་མེད་དང་མ་འོངས་པར་འགོ་ཁྲིད་བྱས་པ་ཡིན་ན་ཨ་ནི་ག་འདྲ་ཅིག་བསམ་བློ་འཁུར་དགོས་ཡོད་མེད་དང་འོ་དེ་འདྲ་ཅིག་ཕྱོགས་ཐོག་ལ་ཕྱོགས་ཙམ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཁྱེད་རང་ལན་ཚང་མ་ཡང་ཚོད་ཅིག་དགོས་ཡ་རེད་འདུག་ད། ད་ངས་ཟེར་བ་ནང་བཞིན་བོད་དོན་དེ་དོ་སྣང་དེ་ཉུང་རུ་འགྲོ་གི་འདུག་ཟེར། ཉུང་རུ་མ་རེད། ཆེན་པོ་འགྲོ་གི་འདུག་ད་ཉེ་ཆར་ཝ་ཤིང་ཊོན་ཌི་སི་ཁྱེད་ཚོ་གཟིགས་ན་ད་གསར་འགྱུར་ནས་ག་ཚོད་ཐོན་གི་འདུག་ང་ཚོ་གི་བོད་དོན་སྒང་ལ་བཤད་མཁན་ག་ཚོད་འདུག་ཟེར། ཨ་རི་གཞུང་གི་ཐེ་ཝན་སྒང་ལ་ཤུགས་ཆེ་ཤོས་རེད། ཝི་གུར་སྒང་ལ་རེད། ཧོང་ཀོང་སྒང་ལ་རེད། དཔེར་ན་ངའི་གྲོགས་པོ་ད་ལྟ་ཝ་ཤིང་ཊོན་པོ་སི་ཊི་གི་གསར་འགོད་པ་ཇོཤ་རོ་གིན་ཡོད་པ། ཁོ་རང་གིས་ངའི་བོད་དོན་སྒང་ལ་ཉེ་ཆར་རྩོམ་ཞིག་བྲིས་ལབ་སོང་བ། ཁོ་རང་ཇི་ནི་ཝར་འགྲོ་གིན་འགྲོ་ན་དཔེ་ཡག་པོ་རེད། ཚུར་ལ་རྩོམ་བྲིས་གིན་བྲིས་རོགས་བྱེད་ལབ་ནས་ཁོ་རང་བྲིས་པ། ད་ཁོ་རང་དེ་ངའི་གྲོགས་པོ་རེད། ཁོ་རང་ཉེ་ཆར་South East Asia ཡོད་པ་དེ་Vice President Kamala Harris མཉམ་དུ་འགྲོ་བ་ཡིན་ས། གནམ་གྲུ་གཅིག་ད་ཁོ་རང་མཉམ་དུ་གསར་འགོད་པ་གནམ་གྲུ་གཅིག་ནང་འགྲོ་ཡ། མོ་རང་ལ་ལས་བྱེད་ 60 ནས་70 བར་དུ་འདུག་ས། ད་ཁོ་ཚོ་ཉི་མ་ལྔ་དྲུག་མཉམ་དུ་འགྲོ་བསྡད་ཀྱི་ཡོད་ཙང་ཨ་ནི་མོ་ཁོ་རང་སྐད་ཆ་དྲིས་པ་ཡིན་ས། ལས་བྱེད་ཚོ་ལ། ཁྱེད་རང་ཚོ་ལས་བྱེད་60 70ད་ཨེ་ཤི་ཡ་སྒང་ལ་རེད། ད་འབྲེལ་བ་ཡོད་མཁན་རྐྱང་རྐྱང་སླེབས་བསྡད་ཡོད་རེད་བ། བོད་སྒང་ལ་ལས་ཀ་བྱེད་མཁན་སུ་རེད་ལབ་དུས་སྒང་ལ་མེད་ལབ་ཀྱི་འདུག་ས། ཨ་ནི་བོད་སྒང་ལ་ཤེས་མཁན་སུ་ཡོད་ལབ་དུས་སྒང་ལ་མེད་ལབ་ཀྱི་འདུག་ས། 2020གི་ཁྲིམས་དེ་ཤེས་ཀྱི་ཡོད་པས། ཁྲིམས་རེད་ད། དེ་བོད་ལ་ཨ་རིའི་ཁྲིམས་ཐོག་ནས་ཨ་རིའི་གཞུང་གིས་བོད་ལ་རྒྱབ་སྐྱོར་བྱེད་དགོས་ད་ལ་ཤེས་ཀྱི་མེད་ཟེར་གྱི་འདུག་ས། ད་ལྟ་ཇོཤ་རོ་གིན་ཝ་ཤིང་ཊོན་ཌི་སི་ཡོད་ད། ཉེ་ཆར་རང་ང་ཐུག་ཁོ་རང་དེ་ཟེར་གྱི་འདུག་ཀམ་ལ་ཧེ་རིས་ད་སྲིད་འཛིན་གཞོན་པ་རེད་བ། ལས་བྱེད་60ཐམ་པ་ཨེ་ཤི་ཡ་ལ་སླེབས་བསྡད་ཡོད་རེད་ད། ཨེ་ཤི་ཡ་ལ་ཕེབས་བསྡད་ཡོད་རེད། ད་ཨེ་ཤི་ཡ་ལ་འབྲེལ་བ་བྱེད་མཁན་ལས་བྱེད་འདི་ནང་ལ་ཡོད་རེད། བོད་སྒང་ལ་ལས་བྱེད་མེད། བོད་སྒང་ལ་ཤེས་ཀྱི་མེད། བོད་སྒང་ལ་ཁྲིམས་ཡོད་རྒྱུ་ཤེས་ཀྱི་མེད། ཁོ་རང་ཁྲིམས་འདི་བཏོན་ཡིན་ས། དེ་འདྲ་བྱས་ན་འགྲིག་གི་མ། ཁྲིམས་འདི་བསྡད་འདུག་ཨ། ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད་ཟེར་ཁོ་རང་ཕར་ལབ་ཡིན་ས། ད་ཟེར་ད་ནི། ཨ་རིའི་སྲིད་འཛིན་གཞོན་པ་ལས་ཁུངས་ནང་ལ་ལས་བྱེད་60་70་ཨེ་ཤ་སླེབས་བསྡད་ཡོད་རེད། འདི་ནང་ལ་ཨ་ནི་བོད་དོན་སྒང་ལ་ཤེས་ཀྱི་མེད་ཟེར་གོ། ད་དོ་སྣང་ག་ཚོད་སླེབས་འདུག་འདི་སོང་ཙང་གང་ཡིན་ཟེར་ན། ང་ཚོའི་གི་ཡང་འགན་འཁྱེར་དགོས་དང་། སྔོན་མ་ཡིན་ན་སྐུ་མདུན་ཆིབས་བསྒྱུར་རེ་རེ་གནང་ཡོང་དུས་སྒང་ལ་སྲིད་འཛིན་མཇལ་འཕྲད་གནང་འགྲོ་གི་ཡོད་རེད། སྲིད་འཛིན་གཞོན་པ་མཇལ་འཕྲད་གནང་འགྲོ་གི་ཡོད་རེད། གྲོས་ཚོགས་འཐུས་མི་མཇལ་འཕྲད་གནང་གི་ཡོད་རེད། བོད་དེ་གསར་འགྱུར་བརྒྱུད་ལམ་སྒང་ཐོན་ཡོང་གི་ཡོད་རེད། ཨ་ནི་བོད་དོན་སྐོར་ནས་ཤེས་འགྲོ་གི་ཡོད་རེད་དང་། ང་ཡང་སྔོན་མ་ཨོ་བྷ་མ་སྲིད་འཛིན་ཡིན་པའི་སྐབས་ཐེངས་གཉིས་མཇལ་འཕྲད་གནང་ཡིན། ང་གྲ་སྒྲིག་བྱེད་ག་ཆེད་དུ་ང་ཝ་ཤིང་ཊོན་ཌི་སི་བཅར་བྱེད་དགོས་རེད་བ། མཇལ་འཕྲད་རེ་རེ་གནང་ཡོང་དུས་སྒང་སྲིད་འཛིན་གཞོན་པ་ཚང་མས་ཧ་གོ་འགྲོ་གི་ཡོད་རེད་དང་། དེ་སོང་ཙང་ང་ཚོ་སྒང་ལ་འགན་ཡོད་རེད་ད་ཟེར་འདི་རེད་ད། ང་ཚོ་སྒང་ལ་འགན་ཆེན་པོ་ཡོད་རེད་ད། མེད་ན་ད། ད་སྲིད་འཛིན་གཞོན་པ་གི་འདི་རེད། དེ་ཚེ་ད་ཉེ་ཆར་རང་སྲིད་ན་ད་བོད་དོན་སྒང་གསར་འགྱུར་སྔོག་ན་འགྲིག་གི་རེད། ཁྱེད་རང་ཚོ་སྔོག་ད་ཡ་བོད་སྒང་ལ་ཟེར་ད། ད་སྐུ་མདུན་ད་ཕུད་རྙོག་དྲ་འདི་ད་དུང་སྒང་ལ་ཡ་ཐོན་སླེབས་གི་འདུག་དེ་སོང་ཙང་ཨ་ནི། ད་སུ་ཚང་མ་ལ་འགན་ཡོད་རེད། ཨ་ནི་ད་ང་ཡི་བསམ་སོང་ད་ཨོ་ལེ་ད་ང་མར་ཅིག་ཐོན་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ངས་ཁྲ་ལ་ཆུང་ཆུང་བཤད་ཤེས་ཀྱི་རེད་བ། ངས་རྩོམ་གྱི་བྲིས་ཐུབ་ཀྱི་རེད། བཤད་ཐུབ་ཀྱི་རེད། ཚོགས་འདུ་སྐོང་ཐུབ་ཀྱི་རེད། ང་རང་བང་བསྒྲིགས་བྱས་ང་རང་བྱེད་དགོས་ཡ་དེ་རེད་བ། ང་ཡི་སྔོན་མ་ལབ་དུས་ང་ཧར་ཝར་མཐོ་སློབ་ལ་ཨ་ནི་ཁྲིམས་སློབ་གྲྭ་སྙན་ཞུ་ཕུལ་བའི་སྐབས་ལ་ལབ་ཡོད། ཡོད་རེད་བ། I was ག་ས། I was born a freedom fighter, I'll die a freedom fighter ལབ་ཡ་ཞིག་འདུག་ང་གངས་ཅན་པ་རྩ་དོན་རྩོད་མཁན་ཅིག་ང་འདི་ལ་འཛམ་གླིང་འདི་སླེབས་བསྡད་ཡོད། ང་ཤི་ག་ལ་ག་ལ་ཡིན་པ་ཡིན་ནའི་ཡང་ཨ་ནི་བོད་ཀྱི་རྩ་དོན་རྩོད་མཁན་བྱས་ཅིག་ཤི་གི་ཡིན་བསམ། ང་རང་དམ་བཅའ་འདི་ཡིན། ད་མི་ཚེ་འདི་ནང་ལ་ང་ལ་ཁྲ་ལ་ཕྲན་བུ་གོང་ས་མཆོག་བཀའ་དྲིན་རེད། བོད་གཞུང་བཀའ་དྲིན་རེད། ཕ་མ་བཀའ་དྲིན་རེད། ང་སློབ་སྦྱོང་ཞིག་ལ་རག་ཡོད་རེད། སྡིངས་ཆ་ཞིག་རག་ཡོད་རེད། མི་མང་བཀའ་དྲིན་རེད། ང་ལ་སྲིད་སྐྱོང་བདམས་ཅིག་བཏང་རེད། ང་ལ་ཉམས་མྱོང་ཅིག་བསགས་ཡོད་རེད། གཙོ་ཆེ་ཤོས་གོང་ས་མཆོག་གི་ད་བསླབ་བྱ་དང་ཡོད་རེད་བ། བཀའ་སློབ་རིམ་པ་ཐོབ་ཡོད་ཙང་ཨ་ནི། ང་ལ་འགན་ཞིག་ཡོད་རེད་བསམ་གྱི་འདུག་ཡོད་རེད་བ། ཨོ་ད་ངས་རྒྱལ་སྤྱི་ཐོག་བྱས་ཟེར་དགོས་ད་ཡང་གོ་གནས་མ་ཐོབ་རོགས་གནང་། ང་བོད་པའི་སྤྱི་ཚོགས་ནང་གི་ཅིག་ཡོད་རེད་བ། ང་ཞེ་དྲག་ཞེ་དྲག་ང་ཁ་སང་མི་འགའ་ཞིག་ཐུག་ག་ཡོང་སྐུ་མཁྱེན་མ་ཡོང་རོགས་བྱེད་ཟེར་ལབ་ཡིན་པ། ད་དེ་ཡོད་རེད་བ། མང་པོ་ཞེ་པོ་ཞིག་འདུག་སྐད་ཆ་ཅིག་ཡོད་རེད་བ། དེ་ལས་ང་རང་རྒྱལ་སྤྱི་ཐོག་ཕྱིན་བྱས་བོད་འདི་བསམ་བློ་བཏང་རང་བཏང་ཕྱིན་བཞག་ན་གཙང་ག་དང་ཡག་ག་དང་བསྡད་འགྲོ་ཞིག་འདུག་རེད། ད་ང་སྲིད་སྐྱོང་ཡིན་པའི་སྐབས་ལས་བྱེད་མེད་ཡོང་དུས་སྒང་ལ་དཀའ་ངལ་ཅིག་འདུག་མཚམས་མཚམས་གནམ་གྲུ་ཊི་ཀེ་ཊི་གཏོང་དུས་སྒང་ཚེས་གྲངས་ནོར་བྱས་ཡོད་རེད་བ། སང་ཉིན་འགྲོ་དགོས་བསམ་དུས་གནམ་གྲུ་ཊི་ཀེ་ཊི་བདུན་ཕྲག་མཇུག་མ་དང་ཟླ་བ་མཇུག་མ་གཏོང་རྒྱུ་དེ་འདྲ་ཆགས་ཀྱི་འདུག་ཡོད་རེད་བ། ལས་བྱེད་མེད་རྐྱེན་གྱིས་རེད། ད་ལས་རོགས་མེད་ཙང་ཡང་། ཡང་ང་ལ་རང་དབང་འདི་འདུག་ག་པར་འགྲོ་ནས་འགྲོ་ཆོག་ཆོག་རེད་བ། སླེབས་ཆོག་ཆོག་རེད་བ། ཨ་ནི་ཨ་ལན་ལགས་ཁོ་རང་ཚོ་ད་རིང་ང་ཕ་གིར་མགྲོན་ཁང་ཅིག་གླ་ཡོད་ཟེར་གྱི་འདུག་ཡོད་རེད་བ། ཕ་གིར་མགྲོན་ཁང་གླ་ཚར་རེད། ཨ་ནི་ཡང་དགེ་བཤེས་ལགས་ཀྱིས་དེ་རྣམ་རྒྱལ་གྲྭ་ཚང་བསྡད་ན་ཟེར་གྱི་ཡོད་རེད། བསྡད་ས་ཡོད་རེད་ཟེར་གྱི་འདུག་ཨ་ནི་ང་དེ་བྱིན་རླབས་དང་ཆ་ཚང་ཐོབ་ན་ཡག་ས་རེད་བསམ་སོང་ཡོད་རེད་བ། ཨ་ནི་སུཊ་ཀེས་ཀྱི་ཆུང་ཆུང་ཅིག་ལས་མེད། དངོས་གཞི་ལག་པ་ལ་འཁྱེར་འགྲོ་གི་ཡོད། ལག་ཁྱེར་བཏང་མ་དགོས་བྱས་ཡོད་རེད་བ། གཞན་པའི་ཆེན་པོ་འཁྱེར་ན་ངས་ཕྱུ་པ་དང་འོ་ཆུ་ཚང་མ་འཁྱེར་དགོས་རེད་བ། ད་ཡང་དེ་ཅ་ལག་སྒུག་བསྡད་དེ་དུས་ཚོད་ཞེ་པོ་འཕྲོ་བརླག་འགྲོ་གི་རེད། ད་ཡིན་ན་ཡང་ངས་ཁ་སང་ནང་དོན་མདོར་བསྡུས་འདི་རེད། བོད་དོན་ཅིག་ཡོད་རེད་བ། ཡུ་རོབ་ནང་ནི་ཨ་ཅང་ཅང་རེད་བ། ཨེ་ཤ་ཡ་ལ་ནི་ཨ་ཅང་ཅང་། ངས་ཨ་ནི་ཁ་སང་ཨིན་ཇི་ནས་ཅིག་བཤད་སོང་བ། ནང་ངས་ཀྱི་ཧ་ང་ཚ་དེ་Prague གི་Forum 2000 ངས་བཤད་པ་ནང་བཞིན་རེད། ད་ཨ་ནི་འདི་ད་ང་ཚོ་ Great Power Struggle ཅིག་འདུག་བ། འཛམ་གླིང་ནང་ལ་རེད་ད། དབང་ཆ་གི་རྩོད་ལེན་འདི་འགོ་བཙུགས་ཚར་རེད་ད། རྒྱ་ནག་དང་ཨ་རི་བར་དུ་ལ། གྲང་དམག་འདི་འགོ་བཙུགས་ཚར་རེད། ད་དམག་ཚ་བོ་འདི་ག་དུས་སླེབས་ཀྱི་རེད་ལ་སྐད་ཆ་བཤད་རང་རེད་ད། ད་སྡུག་ག་ཐུག་འགྲོ་གི་རེད་ད། ང་ནི་དམག་རྒྱག་གི་རེད་ཟེར་མཁན་དེ་རེད། རེད་བ། ངས་རྣམ་པ་ཚོ་དོ་སྣང་བྱུང་ཡོད་མེད་གང་ཤེས། གྲོས་ཚོགས་ནང་ལ་སྔོན་མ་རེད་བ། 2012 13་དེ་བ་ངས་བཤད་སོང་བ། ཡོང་རྒྱུ་ལོ་10 20་ནང་ལ་འཛམ་གླིང་ལ་དམག་ཆེ་ཆུང་ཡོང་གི་རེད་ད། རྗེས་ལ་རྒྱ་ནག་དང་ཨ་རིའི་བར་དུ་ལ་དམག་ཡོང་གི་རེད་ད་ཟེར་ངས་བཤད་སོང་བ། སྔོན་མ་དྲན་གྱི་འདུག་ལ། མི་མང་པོ་ཅིག་གིས་ད་ཁོ་ད་ང་ཚོ་འཛམ་གླིང་ད་ག་ཁྱོད་ད་འཛམ་གླིང་སྐོར་ར་རྒྱག་ཁྲིད་འགྲོ་གི་འདུག་ཟེར་རེད་བ། བཀའ་ཤག་གི་གསལ་བཤད་དེ་འཛམ་གླིང་སྐོར་ར་རྒྱག་ཁྲིད་ད་དམག་རྒྱག་འགོ་ཚུགས་ཀྱི་འདུག་ཡང་བཙུགས་སོང་བཙུགས་མ་སོང་། རྒྱ་ནག་དང་རྒྱ་གར་བར་དུ་ལ་སླེབས་སོང་། ཉེ་ཆར་ང་ལབ་དུས་ཁ་སང་སྔོན་མ་ཁྱེད་རང་བཤད་དུས་ཁ་ལ་ད་ག་ང་ཚོ་བེད་ཁྱེད་རང་འཛམ་གླིང་སྐོར་ར་རྒྱག་ཁྲིད་ཀྱི་འདུག་བསམ་སོང་སྟེ་འདྲ་པོ་འདྲ་པོ་འདུག་ད་ས། ང་འདི་ཡང་ཡིད་ཆེས་བྱེད་ཀྱི་རེད། ད་འདི་སླེབས་ཡོང་གི་ཡོད་ན་ང་ཚོ་ག་རེ་བྱེད་དགོས་རེད། ང་ཚོའི་ལངས་ཕྱོགས་ག་རེ་རེད། ང་ཚོ་ཐབས་ཇུས་ག་རེ་རེད། ག་རེ་བཤད་དགོས་རེད། ག་རེ་བྲིས་དགོས་རེད། ག་རེ་ལངས་དགོས་རེད། ག་པར་འགྲོ་དགོས་རེད། སྐབས་དེ་དུས་ལ་གོ་སྐབས་འཇུ་དགོས་རེད་བ། ད་འདི་རིག་པ་བསྒྲིམས་བྱས། ད་ལྟ་རང་བགྲོ་གླེང་བྱེད་བྱས། ང་ཚོ་ཐབས་ཇུས་ཅིག་དགོས་རེད་བ། འཆར་གཞི་ཅིག་དགོས་རེད་བ། ལས་འགུལ་སྤེལ་དགོས། ཐ་མ་མ་བབས་དགོས་རེད་བ། ཨ་ནི་བགྲོ་གླེང་བྱེད་མཁན་མི་འདུག་ཨ། ཅིག་ཡོད་རེད་བ། གང་ཞིག་ང་མཚམས་མཚམས་ནས་ཡོད་རེད་བ། ག་འདྲ་རེད་བསམ་གྱི་འདུག་ཡོད་རེད་བ། ང་ཚོ་གནས་ཚད་ཅིག་ཡོད་རེད་བ། ད་སྡུག་པོ་གཏོང་ཡོང་གི་འདུག་ད་གྲང་དམག་འགོ་བཙུགས་ཚར་རེད། ད་འདི་ག་ད་ཐེ་ཝན་གྱི་གོ་སྐབས་འཇུས་བྱས། ཐེ་ཝན་ལ་ལག་ཆ་རག་ཡོང་གི་འདུག་ད་ད་ལྟ་དངུལ་རག་ཡོང་གི་རེད་ད། ཝི་གུར་གྱི་གོ་སྐབས་འཇུས་བྱས་ཁྲིམས་འཆར་ལྔ་ཐམ་པ་རག་ཡོང་གི་རེད་ད། ཧོང་ཀོང་ལ་ག་ཚོད་རག་གི་འདུག་ད་ཁོ་སྐབས་དེ་དུས་ཟིན་གྱི་སླེབས་ཡོང་དུས་བྱེད་དགོས་ཀྱི་རེད་བ། འདི་རེད། ད་བོད་རྒྱ་འབྲེལ་མོལ་འདི་དཔེ་དཀའ་ལས་ཁག་པོ་རེད། རྒྱ་ནག་གཞུང་གིས་ད་ག་སྐད་ཆ་བཤད་ཀྱི་མ་རེད་ཟེར། སྔོན་མ་ནས་ང་དེ་ཚོ་ང་སྲིད་སྐྱོང་ཆགས་ཚར་བའི་གཞུག་ལ་ངའི་ཐབས་ལམ་གཉིས་ཡོད་རེད། དབུ་མའི་ལམ་ལ་ཡིད་ཆེས་ཡོད་པའི་ཐོག་ནས་སྲིད་ཇུས་ཟིན་པའི་ཐོག་ནས་བོད་རྒྱ་འབྲེལ་མོལ་འདི་རྒྱ་ནག་གཞུང་སྐད་ཆ་བཤད་ཀྱི་ཡིན་ཟེར་ན་ང་ཚོ་གྲ་སྒྲིག་ཨང་སང་ཡོད་རེད་ད། ཡིན་ན་ཡང་མཉམ་དུ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ང་ཚོ་བོད་ཀྱི་བདེན་པའི་གནས་ཚུལ་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་སྐྱེལ་བའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་རྒྱབ་སྐྱོར་རག་པ་བྱེད་ཀྱི་ཡིན། དེ་སོང་ཙང་ཨ་རི་གི་ཁྲིམས་འཆར་བཞག་ཡ། དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ང་ཨ་རི་ལ་ཁྲིམས་འཆར་བཞག་ང་ཚོ་འདི་གང་ཚེ་ཁྲིམས་འཆར་བཞག་ཡི་ཐོག་ནས་ཁེ་ན་ཌ་ལ་གྲོས་ཚོགས་གོང་མ་ལ་གྲོས་ཆོད་བཞག་ཐུབ་ཡ། ཅེཀ་རི་པབ་ལིག་དང་གྲོས་ཚོགས་གོང་མ་ལ་བགྲོ་གླེང་བསླང་ཐུབ་པ་བྱུང་ཡོད་རེད་ད། རེད་བ། ཨ་ནི་ཨ་རིའི་ཁྲིམས་ནང་ལ་ཡང་བོད་མིའི་སྒྲིག་འཛུགས་ངོས་ལེན་བཟོས་ཡོད་རེད་ད། Central Tibetan Administration is does represents and reflects the Tibetans in diaspora ལ་བཀོད་ཡོད་རེད་ད། ཨ་ནི་སྲིད་སྐྱོང་is the president of CTA ལ་སྲིད་སྐྱོང་ལས་ཁུངས་ཨ་རི་གི་ཁྲིམས་ནང་བླུགས་བཞག་ཡོད་རེད་ད། ད་དེ་རྒྱ་གར་ནས་ཁྲིམས་བཟོ་དགོས་ཀྱི་འདུག་དེ་འདྲ་ཅིག་ངས་ཁ་སང་NDTV རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁང་ངས་ད་རང་ལ་རྒྱ་གར་གཞུང་གིས་བོད་གཞུང་ངོས་ལེན་གནང་དགོས་ཀྱི་འདུག་ད་ངས་ཆིངས་ཡིག་དོན་ཚན་1914གི་1914གི་སིམ་ལ་ཆིངས་ཡིག་ཡོད་པ་འདི་གཞི་བཞག་པའི་ཐོག་ནས་ཁོ་ཚོ་མེག་མོན་ལའིན་ས་མཚམས་དགོས་ཡོད་ཟེར་གྱི་ཡོད་རེད་བ། ད་དགོས་ཀྱི་ཡོད་ན་འདི་བཞག་ཡ་དེ་བོད་གཞུང་བཞག་རྒྱུ་རེད། ད་ཁྲིམས་དེ་མཐུན་པ་སིམ་ལ་ཆིངས་ཡིག་དེ་རེད་ལབ་དགོས་ཀྱི་ཡོད་ན། དང་པོ་ཁྱེད་ཚོ་བོད་གཞུང་ང་ཚོ་ངོས་འཛིན་བྱེད། ངོས་འཛིན་བྱས་ན་ཨ་ནི་ང་ཚོ་ཁྲིམས་དང་མཐུན་པའི་ཐོག་ནས་ཆབ་སྲིད་མཐུན་པའི་ཐོག་ནས་ཨ་ནི་དེ་སིམ་ལ་ཆིངས་ཡིག་ང་ཚོས་བཞག་པ་ཡིན། མེག་མོན་ས་མཚམས་རེད། རྟ་དབང་འདི་ཨ་ནི་རྒྱ་གར་གྱི་རེད་ལབ་ན། ང་ཚོས་རེད་ལབ་པ་ཡིན་ན་ཁྲིམས་དང་མཐུན་པ་ཆགས་ཀྱི་རེད། དེ་སོང་རྒྱ་གར་གཞུང་དང་པོ་ང་ཚོ་ངོས་ལེན་བྱ་དགོས་རེད། ངས་དེ་ཡང་ཡོངས་གྲགས་བཤད་ཚར་བ་ཡིན་ད། འགའ་ཤས་ང་ཚོ་ཟེར་གྱི་འདུག་ད་དེ་ལབ་མ་བསྡད་མ་གཏོགས་ངོས་ལེན་བྱས་པ་ཡིན་ན་ཁྱེད་རང་མེད་པའི་སྐབས་ལ་ངོས་ལེན་བྱས་ན་ཡང་འགྲིག་གི་མི་འདུག་ལབ་མཁན་དེ་འདྲ་ཡོང་གི་འདུག་ང་ལ་རྒྱབ་སྐྱོར་བྱེད་མཁན་ད་དེ་ལབ་ཡོད་མ་རེད་ལབ་ཡིན་པ་ངས། བོད་མི་སྒྲིག་འཛུགས་དེ་ང་སྲིད་སྐྱོང་ཡིན་པའི་སྐབས་ལ་རེད། ད་ལྟ་སྲིད་སྐྱོང་ཡོད་ནས་མ་འོངས་པ་ཡོང་གི་ཡོང་གི་འགྲོ་གི་འགྲོ་གི་འདུག་བོད་མི་སྒྲིག་འཛུགས་གནས་ཀྱི་རེད་བ། ངས་འཇར་པན་ལ་ད་རང་བཞིན་ཡུ་རོབ་རེད། ད་དེ་ལ་ལས་འགུལ་སྤེལ་དགོས་ཀྱི་རེད་བ། ད་ལས་འགུལ་སྤེལ་ན་ཡོང་ཡ་རེད་ད། ཨ་རི་ནང་ལ་སྔོན་མ་ཁྲིམས་འཆར་མང་པོ་བཞག་ཡོད་དེ་བོད་མི་སྒྲིག་འཛུགས་དང་སྲིད་སྐྱོང་ལ་ནི་ངོས་ལེན་ཡོད་མ་རེད། ད་ངོས་ལེན་ཡོད་རེད། ཡོད་ཙང་ཕྱི་སྲིད་ལས་ཁུངས་ཤར་རྒྱག་འཛུལ་ཡ་ད་དང་སོང་། ངས་ད་ལོ་རྒྱུས་ཚང་མ་ཤེས་ཀྱི་ཡོད་པ། ལོ་10་ནང་ལ་ཕྱི་སྲིད་ལས་ཁུངས་འཛུལ་བཅུག་ཡོད་མ་རེད་ང་། ཕོ་བྲང་དཀར་པོ་ནང་འཛུལ་བཅུག་ཡོད་མ་རེད། ཨ་རི་གི་ཕྱི་སྲིད། ཨ་རི་རྒྱབ་སྐྱོར་ཤུགས་ཆེ་ཤོས་རེད་ད། རྣམ་པ་ཚོ་མཁྱེན་གྱི་ཡོད་པ། ང་ལོ་རེར་ཐེངས་གསུམ་གསུམ་ཐེངས་བཞི་བཞི་ཝ་ཤིང་ཊོན་འགྲོ་གི་ཡོད་དེ། ཇ་ཁང་ལ་ཐུག་བསྡད་དགོས། མི་ཟ་ཁང་ལ་ཐུག་བསྡད་དགོས། ཅོག་ཅིག་གི་ད་སེམས་པ་སྐྱོ་བོ་འདྲ་བོ་ཞིག་རང་ཡང་སྲིད་སྐྱོང་ཡིན་ཟེར་ལབ་ཡོད། མི་མང་བདམས་སྐྱོང་ཡིན་ཟེར་ལབ་འགྲོ་གི་ཡོད་རེད། ཕ་གི་ལ་ཕྱི་སྲིད་ལས་ཁུངས་འཛུལ་ཆོག་གི་མེད་ཟེར་གི་ཡོད་རེད། ཡིན་ན་ཡང་ལོ་10་ལ་སེམས་ཤུགས་མ་ཆག་པའི་ཐོག་ནས་མགོ་བརྡུངས་ནས་དཀའ་ལས་བརྒྱབ་ནས་འགྲོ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 ་བྱས་མཐའ་མ་2020་ལ་འཛུལ་ཡ་རག་སོང་བ། དེ་ཕྱིར་ཁྲིམས་འཆར་བཟོས་ཐུབ་སོང་བ། ད་ཁྲིམས་ཆགས་བསྡད་ཡོད་རེད་བ། ད་ཤར་རྒྱག་འཛུལ་ཡ་ཡོད་རེད་ད། འདི་གང་ཟེར་ན་མགོ་རྡུང་རྡུང་དཀའ་ལས་བརྒྱབ་ནས་ངས་ད་གིན་ལབ་པ་ནང་བཞིན་ལས་འགུལ་སྤེལ་ནས་འགྲོ་ན་གྲུབ་འབྲས་སྨིན་ཡ་ཡོད་རེད། ནང་བསྡད་བསྡད་ན་ཡོང་ཡ་ཁོ་སྒུག་ཡ་ཡོད་མ་རེད་ད། ཡོད་རེད་བ། རྒྱ་ནག་སྦོ་ལོག་གི་རེད། རྒྱ་ནག་འགྱུར་བ་འགྲོ་གི་རེད་སྒུག་བསྡད་པ་ཡིན་ན་འགྱུར་བ་མ་འགྲོ་ན། ང་ཚོ་ཕྱི་ལོགས་ལས་འགུལ་སྤེལ་དགོས་རེད། ང་རང་ཚོ་དཔའ་བའི་ལས་ཀ་བྱེད་དགོས་ཡ་དེ་བྱེད་དགོས་རེད་མ་གཏོགས་གཅིག་པས། འདི་མ་བྱས་ན་རྒྱ་ནག་ཡར་ཕྱིན་མ་དང་ཚོ་རྒྱ་ནག་དཔོན་པོ་འདུག་ཟེར་གི་འདུག་ཟེར། བོད་དོན་སྐོར་ནས་ཞེ་དྲག་ཡག་པ་བྱེད་དགོས་མི་འདུག་ཁོ་ཚོས་སྐད་རྒྱག་གི་མི་འདུག་ཁོ་ཚོས་འཕག་འཚག་རྒྱག་གི་མི་འདུག་བཞག་ཤོག་ཟེར་གི་འདུག་ད་ལྟ་ཁོ་ཚོ་གི་ཐེ་ཝན་དང་ཤོས་རེད། རྒྱ་ནག་གི་རེད། ད་སྔོན་མ་བོད་དང་ཤོས་རེད། ཝི་གུར་དང་འདི་ཚོ་ལྟ་ཧོང་ཀོང་འདི་ཚོ་གཉིས་པ་གསུམ་པ་རེད། དེ་དུས་ང་ཚོས་དྲན་གྱི་འདུག་ཝི་གུར་དང་ཧོང་ཀོང་ཁོ་ཚོས་ཐུགས་ངན་ཚོ་ལབ་ཀྱི་འདུག་ཐེ་ཝན་ཁོ་ཚོ་ལབ་ཀྱི་རེད། ད་ཁྱེད་ཚོ་བོད་ནང་བཞིན་ང་ཚོ་ལ་དོ་སྣང་ཡོད་པ་ག་འདྲས་བཟོ་དགོས་རེད་ཟེར་ལབ་བྱས་ང་ཚོ་བསླབ་བྱ་རྒྱག་རོགས་བྱེད་ད་ཟེར་ལབ་ཀྱི་རེད། ཡིན་པ། ད་ང་ཚོ་རྒྱ་ནག་གཞུང་གིས་ང་ཚོ་ལ་ཡ་བྱེད་དགོས་མ་རེད་ཞེ་དྲག་ང་ཚོ་ག་ཞེ་དྲག་ཤེས་ཀྱི་མ་རེད། ཐེ་ཝན་ང་ལ་མང་ཤོས་ཤེས་ཀྱི་རེད། གང་ཟེར་ན་ཁོ་ཚོ་བླངས་ཐུབ་ཀྱི་འདུག་ཝི་གུར་ང་ལ་མང་ཤོས་ཤེས་ཀྱི་འདུག་བླངས་ཐུབ་ཀྱི་འདུག་ཁོ་ཚོས་ཧོང་ཀོང་ང་ལ་ཤེས་ཀྱི་འདུག་བླངས་ཐུབ་ཀྱི་འདུག་རེད། དེ་སོང་ཙང་བོད་རྒྱ་འབྲེལ་མོལ་བྱས་པ་ལ་ཡིན་ན་ཡང་ང་ཚོའི་ཐོག་ནས་བྱེད་དགོས་རེད་མ་གཏོགས་མ་བྱས་པ་ཡིན་ན། ཨ་རི་གིས་རྒྱབ་སྐྱོར་དྲང་པོ་ལ་ཨ་རི་ཁོ་ཚོ་ལ་རྒྱབ་སྐྱོར་བྱེད་ག་རེད། དང་པོ་ཁྱེད་རང་ཚོ་ཐོན་ནས་མར་ཐོན་ནས་བཤད་ཟེར་ལབ་ཀྱི་འདུག་བ། ནང་དོན་བཤད་ག་འོང་། སྔོན་མ་ལབ་སྔོན་མ་ང་ཚོ་དེ་བཤད་ག་རེ་བྱེད་ཀྱི་མ་རེད་མ་རེད། ཁོ་ཚོ་མར་ཐོན་བཅུག་ང་ཚོ་འཇམ་ཏིང་ངེ་བསྡད་དགོས་ལབ་ག་བྱེད་དགོས་རེད་བ། དཀྱིལ་ལ་ཁེ་བཟང་ཟ་དགོས་ལབ་བྱེད། ཨ་རི་ཡོད་མ་ད་ཟེར་གི་རེད། ཁྱོད་ཚོ་མདུན་ཐོན་བཅུག་ཁྱོད་ཚོ་ག་རེ་དགོས་བཤད་ཤོག་ག་རེ་དགོས་བྱེད་ཤོག་ཨ་ནི་ང་ཚོས་རྒྱབ་སྐྱོར་བྱེད་ཀྱི་རེད། ཁྱོད་ཚོ་ཐོན་ཡ་མེད་བཤད་ཡ་མེད་ན་ང་ཚོ་ཁ་སང་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་ལ་རྒྱ་ནག་ཏོག་ཙམ་གཏུག་མཁན་དགོས་ཀྱི་འདུག་ང་ཚོས་གཏུག་བསྡད་ཡོད། ཁོ་ཚོས་ག་རེ་བཤད་ཀྱི་འདུག་ང་ཚོ་ལོ་30་རིང་ག་ལ་རྒྱ་ནག་ལ་འབྲེལ་བ་བྱས་བྱས་རེད་ད། སྐད་ཆ་བཤད་ནི་རེད་བ། ཁོ་ཚོ་ལ་ཚོང་འབྲེལ་བྱས་ནི་ཁེ་བཟང་སྤྲད་ནི་མ་རྩ་སྤྲད་ནི་འཕྲུལ་ཆས་སྤྲད་ནི་ཡར་རྒྱས་བཏང་བའི་ཚུལ་རྒྱ་ནག་འགྱུར་བ་འགྲོ། ང་ཚོ་ཁྱེད་ཚོ་འདི་སྤྲད་ཀྱི་ཡིན་ལབ་ཡིན། ལོ་30་ལ་ཞེ་པོ་སྤྲད་ཡིན། སུ་འགུལ་སྐྱོད་རྒྱག་གི་མི་འདུག་འདི་སོང་ཙང་ཨ་ནི་ང་ཚོ་དམ་དྲག་བྱེད་དགོས་ཡོད་ཟེར་གྱི་འདུག་བ། འོ་ནི་ད་ངས་ཨིན་ཇི་ནས་བཤད་སོང་། She wants me to speak in English, but if you come tomorrow to our talk, you all are invited. I'll be speaking mainly in English. ལབ་པ། Okay? Is that okay? How many of you all are coming tomorrow for the talk? ལ། མང་ཆེ་ཡོང་གི་རེད་པས། Okay. Good. Then we will talk and you can ask any questions, okay? If you want to ask questions today, you can ask. But generally, what I tell youth is you are here, very fortunate. America is land of opportunity, we all say that. And I always encourage them to integrate into American system, take advantage of all the opportunities, but don't assimilate. If you assimilate, you become Americanized fully, then you forget about who you are. And again, it's difficult to say, it will take, you know, long time to explain. I, for one, I always believe that I am Tibetan first, then American Indian second and third. That's how I feel. So you all should be very proud that you are a Tibetan. Really, look at our history. Great kings, you know, great achievements, great empire. Even after coming to exile, Tibetan culture, Tibetan Buddhism has spread around the world. And we are very hardworking people. There's a lot of trust. So, first of all, I think it's very important to be very proud of yourself, of your country, of your culture, of your civilization, of great leaders like His Holiness Dalai Lama and many, many great kings. Okay? And even among refugees and exile communities, there are like 150 million refugees around the world. 150 million. Of which the best organized, most democratic, and most efficient government is Tibetan government exile. By far. I've been studying this. I wrote my doctor dissertation on government exile and refugees. By far. And then you can just compare with the Syrian interim government and Venezuelan interim government, even Palestinian Authority, you know. You just look at the function and efficiency and effectiveness of these governments. Comparatively, ours is the best. Even among refugees, we're the best. Even in South Asia, there are, you know, around 2 billion people. And the highest literacy rate, if you compare, Tibetan literacy rate in India is 93, 94%. As India as a whole, the literacy rate is 82, 83%. The host country which supports us, which finances our education system, our literacy rate is better than the host country. Now, of course, if you go to Kerala, theirs is better, okay? But broadly, our literacy rate is better than Pakistan or Sri Lanka, really. So even as refugee government, we have outperformed many independent countries. And Tibetan government in exile is a labor of love. You know, I mean, some of you might, your པཱ་ལགས་must have told you, "Oh, our prime minister or president is coming and giving a talk today." But I had a job at Harvard. But when I went and worked at Sikyong, what was my salary? Guess? ཧ་གོ་མེད། Guess? Huh? $375 a month. So that's a labor of love. Why I went and served? My labor for the cause is out of love. So, only president or prime minister in the world who doesn't have a servant, who doesn't have a staff at home. I had to lock my own door, I have to cook my own food. Of course, I didn't know much. Some people helped me. No one. So bare minimum. And then when you travel around the world, you travel in economy class, not in business class, first class. Forget about private plane. So that's how you think. I went to Switzerland. They was like, "Huh? Our prime minister doesn't have his own private plane?" I said, "No, economy class." So sometimes I meet some Tibetans, you know, who are well off. They buy business class ticket. They sit in the front. They say, oh, they look at me, you know. It's like, oh, they get a bit embarrassed, you know. Yeah. Even some monks who has big centers, huh? They have business class སྦྱིན་བདག། ང་ཨི་ཀོ་ནོ་མི་ཀི་ལ་སི་དེ་ཡ་རོ། ས་ཆེན་ཁུ་ཤོ་ཤི་ལ་ང་ཐེན་ཀུ་ཅི་ཀུ་ཅི་ཌིལ་དེ་རོ་ཞིག་ང་ཞིག་ངོ་ཚ་གི་འདུག་ས། ད་བྱས་ཡོད་མ་རེད་ལ་ཡིན་པ། ཤ་ཌིལ་ཞུ་ཡ་རེད། ང་དེ་དེ་ན་ད་རེས་བི་ཛི་ནེ་སི་ཀི་ལ་སི་དེ་མཇུག་མ་ཨི་ཀོ་ནོ་མི་ཀི་ལ་སི་དེ་ན་ཡང་ང་པེ་མོ་མང་ང་ནང་གི་རེད་ལ་ཡིན་པ། So it's a labor of love. So the system we have, how was it? So when you all grow up, you should be very proud of who you are. དངོས་གནས་ར། འདི་སུ་ལ། ལ། ད་དུང་སྣོན་པ་རྒྱག་དགོས་འདུག། That's པཱ་ལགས་request, okay? I speak in English, yeah. དྲི་བ་གཞན་དག། ལའོ། དྲི་བ་ཡོད་ན། དེ་དེ་ཁྱེད་བཀོད་ན་ད་འགྲིག་གོ་རེད་ཨོ། ང་དྲི་བ་མེད། ཨ་ལས། ད་ང་མཇུག་སྡོམ་གྱི་དུས་ཚོད། ཨ་ལས་མཇུག་སྡོམ་དེ་རེད་པས། ཨོ་ཁ་ལག་དྲང་པོ་ཆགས་དགོས་ས་རེད། ལགས་ད་ཆུ་ཚོད། དྲི་བ་ཐ་མ་ཡོད་པས། Anyone? Any youth? Any? ལགས་ད་ང་ཚོ་ཞལ་ལག་ཆུ་ཚོད་6་ཕྱེད་ཀ་བཏང་ཡ་ཆེད་ད་6་ཕྱེད་ཀ་ཡོད་ཚར་འདུག། ལགས་རེད་ལགས་རེད། ང་ཚོ་མཇུག་སྒྲིལ་བཞག་ན་མ་རེད་ལ། ལགས་འོང་ལགས་འོང་། ང་བསྟན་འཛིན་མཚོ་སྐྱིད་ད་ལྟ་ས་གནས་ཨི་ཏི་ཀ་ས་གནས་ཀྱི་རྒྱུན་ལས་ཅིག་ཡིན། ད་རེས་སྲིད་ཟུར་བློ་བཟང་སེང་གེ་ལགས་དེ་ཕེབས་ནས་ཨ་ནི་ཧང་སང་ང་ཚོ་ས་གནས་ཨི་ཏི་ཀ་བོད་མི་ཚང་མ་གི་ཨ་ནི་གང་དེ་ང་ཚོ་ཚང་མ་ཡོད་ཤག་བརྩི་གི་ཡོད། ང་ཚོ་རྒྱུན་ལས་རྣམ་པ་ཚོས་དེ་ད་ལོ་མང་པོ་ཅིག་ལ་དེ་སྔོན་མ་དྲན་གྱི་འདུག་ནིའུ་ཡོག་སི་ཊི་ལ་ཨི་ཏི་ཀ་མང་པོ་གསུངས་ཡིན་པ་གི་གསུངས་སོང་། ཨ་ནི་དེ་ཡིན་དུས་ང་ཚོས་ད་རེས་དེ་མཇལ་བ་དགའ་བོ་བྱུང་སོང་། བཀའ་སློབ་ཟབ་རྒྱས་པ་ཕ་མ་དམིགས་བསལ་གྱི་ཕ་མ་རྣམ་པ་ཚོ་ལ་ཕྲུ་གུ་ཚོ་ལ་ལམ་སྟོན་ག་འདྲས་བྱེད་པ་སློབ་སྦྱོང་གི་ཨ་འདྲའི་སྐོར་ལ་བསམ་ཤེས་རྒྱས་པ་གསུངས་གནང་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། ད་ང་ཚོ་ས་གནས་ལ་ད་སྤྱིར་བཏང་ནས་ད་ལྟ་ལས་བསྡོམས་ལ་ནི་དམིགས་བསལ་ད་ཞུ་འདོད་དུ་མི་འདུག་པས། ད་ལྟ་སྲིད་ཟུར་མཆོག་གིས་འདི་གསུངས་སོང་། ད་ལྟ་ང་ཚོའི་ངོས་ནས་ས་གནས་ངོས་ནས་ཅིག་ད་ང་ཚོ་བོད་མི་ཡིན་པའི་ཡིན་ཙང་ང་ཚོའི་ངོས་ནས་གང་ཅི་ཐུབ་ལས་འགུལ་སྤེལ་དགོས་རེད་གསུངས་སོང་། ད་ང་ཚོ་སྤྱིར་བཏང་ནས་ས་གནས་ཆུང་ཆུང་རེད། ས་གནས་གཞན་པ་བརྩིས་ན་ང་ཚོ་ཆུང་ཆུང་གྲངས་དུ་བརྩི་དགོས་རེད། མི་འབོར་ཡིན་ན་ད་ཕྲུ་གུ་དང་ཚང་མ་བསྡོམས་ནས་90་མ་ཞུ་ཡ་མ་རེད། ད་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ལ་དེ་ང་ཚོ་དཔེ་གཙོ་བོ་དེ་ང་ཚོ་གལ་ཆེན་པོ་ཞིག་བརྩི་ཡོད། ཁོང་སྒྲིག་འཛུགས་ནས་ཕ་ནས་བཀའ་རྒྱ་ག་རེ་ཕེབས་པ་ཡིན་ན་ང་ཚོ་གི་ད་ས་གནས་ཆུང་ཆུང་ལ་ད་སོ་སོ་གི་བཀའ་རྒྱ་ག་རེ་ཕེབས་པ་དེ་ང་ཚོས་སྲུང་བརྩི་ཞུ་གི་ཡོད། ག་ཚོད་བྱེད་ཐུབ་ཐུབ་ང་ཚོ་བྱེད་ཀྱི་ཡོད། དེ་ནང་བཞིན་འདི་ནང་ད་ང་ཚོ་གཟའ་མཇུག་སློབ་གྲྭ་ཡོད་རེད། རྒན་ལགས་ང་ཚོ་རྒན་ལགས་གསུམ་དང་བླངས་གནང་གི་ཡོད་རེད། ཨ་ནི་དེ་གཙོ་བོ་དེ་ད་ང་ཚོ་རྣམ་རྒྱལ་གྲྭ་ཚང་ང་ཚོ་ད་ས་གནས་ལ་དེ་ཡོད་མ་རེད། སྤྱི་ཁང་ཡོད་མ་རེད། མི་འབོར་ཆུང་ཆུང་ཡིན་དུས་དེ་དཀའ་ངལ་ཡོད་དུས་ཨ་ནི་རྣམ་རྒྱལ་གྲྭ་ཚང་རྩ་ཆེན་པོ་རེད། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། བོད་ཡིག་འཛིན་གྲྭ་ཚོགས་ས་དེ་ལ་རེད། ཨ་ནི་ག་དུས་ཀྱང་ང་ཚོ་ཞལ་འདོན་དང་ཞབས་རིམ་དང་ཚང་མ་རྣམ་རྒྱལ་གྲྭ་ཚང་ལ་ཚོགས་ཀྱི་ཡོད་རེད། ཨ་ནི་དེ་འདི་བཀའ་དྲིན་ཆེན་པོ་ཡིན། ཨ་འདི་ནང་བཞིན་ཡང་བོད་མི་མི་མང་ཚོ་གི་ཡང་དགོན་པ་ལ་ཡང་ཕྱག་རོགས་ག་རེ་ཡོད་ན་ཞལ་ལག་བཟོ་ཡས་ཡིན་ན་འདྲ་འདུག་གཙང་མ་བཟོ་ཡས་ཡིན་ན་འདྲ་འདུག་འདི་ལྟ་ཡིན་ད། ལ་འོ་འདི་ཞལ་ལག་ད་འདི་ལྟ་ཡིན། ད་འདི་སྤྱིར་བཏང་ནས་ནམ་རྒྱུན་ནས་ང་ཚོ་སྡེ་བ་ལ་འདི་མཛད་སྒོ་ག་རེ་ཡོད་པ་ཡིན་ནའི་ཨ་ནི་ཡང་ཕྱག་རོགས་དགོས་པ་ཡོད་པ་ན་གཙང་མ་བཟོ་ཡས་ལ་སོགས་པ་ཡང་བོད་མི་གི་དགའ་བོའི་ངང་ནས་ད་སོ་སོ་རང་ཚོ་གཅིག་པ་གི་འདི་ང་ཚོ་དགའ་བོའི་ངང་ནས་འདི་ཚང་མའི་མི་མང་ཚང་མ་གི་ཡིན་ཤག་བྱས་ནས་དགའ་བོའི་ངང་ནས་སྐུ་ཞབས་རྣམ་པ་ཚོ་འོ་གསུང་གི་ཡོད་རེད། ཨ་ནི་ད་ད་ལྟ་ལས་འགུལ་ནང་ནས་ད་ང་ཚོ་སྤྱིར་བཏང་ཡིན་ན། ད་ང་ཚོ་གཞན་པ་དེ་ཚོ་མིན་པ་ལ་ད་གལ་ཆེ་ཤོས་དེ་ང་ཚོ་ཞུ་གཏུག་གི་ཉིན་མོ་དེ་ལ་Lobby Day དེ་ང་ཚོའི་ས་གནས་ལ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་དུས་ཨ་ལས་ཞུ་གཏུག་ད་ང་ཚོ་ཉིན་གཅིག་མིན་གཅིག་སྔོན་མ་དེ་ལོ་མང་པོ་སྔོན་ལ་མཚམས་མཚམས་ཆད་ཡོད་རེད། གཅིག་གཉིས་ཆད་ཡོད་རེད། དེ་ཡིན་དུས་ད་ཡིན་ནའི་ད་ལ་ཉེ་ཆར་2020་19་ནས་ང་ཚོ་ག་དུས་ཡིན་ནའི་ཝ་ཤིང་ཊོན་ང་ཚོའི་ངོས་ནས་བང་རིམ་བྱས་ནས་ནང་མི་དེ་ཚོ་བང་རིམ་བྱས་ནས་འགྲོ་ཡས་ཀྱི་ཡང་ད་གཏན་འཁེལ་ཡོད་རེད། དེ་ཡིན་དུས་ཨ་ནི་ཞུ་གཏུག་ད་ལོ་འདྲ་བོ་ཡིན་ན་ང་ཚོ་རྒྱུན་ལས་ནང་མི་ད་གཞོན་སྐྱེས་གཅིག་བྱས་རྒན་པ་བཞི་ཕེབས་ཐུབ་ཡོད་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་ད་ཞུ་གཏུག་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཁ་ཡོད་ལག་ཡོད་ཀྱི་ཕན་པ་དེ་ཕ་གིར་ཕེབས་མི་རྒན་པ་གཅིག་པོ་མིན་པར་གཞོན་སྐྱེས་ལ་གོ་སྐབས་སྤྲད་དེ་ང་ཚོ་དཔེ་གལ་ཆེན་པོ་མཐོང་གི་ཡོད་དུས་ཕ་གིར་ལ་ང་རང་ཡང་ཐེངས་མ་གཉིས་གསུམ་ཉི་མ་རྒྱུན་ལས་ཡིན་དུས་འགྲོ་མྱོང་ཡོད། དེ་ཡིན་དུས་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་གྱི་གོ་སྐབས་ང་ཚོས་རྒན་པ་ལ་བཤད་པ་ལས་གཞོན་སྐྱེས་ཚོ་ལ་བཤད་ཐུབ་ཡས་ཀྱི་ཨ་ནི་ཀོ་ལེཇ་ཐོན་མཁན་ཚོ་ལ་གོ་སྐབས་ཕུལ་ནས་ཡིན་གཅིག་མིན་གཅིག་ད་ལྟ་བསྟན་འཛིན་སྨན་སྐྱིད་ལགས་རེད། གསལ་སྒྲོན་ལགས་རེད། ཁོང་ཚོ་ཀོ་ལེཇ་ད་ལྟ་ཀོ་ལེཇ་ལས་ཀ་དེ་བྱེད་བསྡད་ཡོད་རེད། དེ་ཡིན་དུས་ཁོང་ཚོ་ལ་ང་ཚོ་སེམས་ཤུགས་སྤར་ནས་གཞོན་སྐྱེས་ཚོ་ཞུ་གཏུག་དེ་ཚོ་འགྲོ་ཡས་ཀྱི་ཨ་ནི་དམིགས་བསལ་གྱི་ཁོང་ཚོ་ལ་གོ་སྐབས་སྤྲད་དེ་ང་ཚོ་དཔེ་གལ་ཆེན་པོ་མཐོང་གི་ཡོད། བྱས་ཙང་ས་གནས་གཞན་པ་ཚོ་ཡང་འདི་གནང་གི་འདུག་ང་ཚོ་ས་གནས་ལ་མི་འབོར་ལ་དཔག་པའི་གི་ད་ལོ་འདྲ་བོ་ཡིན་ན་ཞུ་གཏུག་དེ་དཔེ་ཚགས་ཚུད་བྱུང་སོང་། མ་འོངས་པ་ལ་ང་ཚོ་མུ་མཐུད་ནས་བྱེད་ཡས་ཀྱི་འདི་ཡིན་ལགས། འོང་དེ་ཞུ་ཡས་ཡིན། ལགས་སོ། གཞན་པ་དམིགས་བསལ་ལན་འདེབས་རིང་པོ་རིང་པོ་ཡ་ཞུ་ན་ཐུགས་ཚ་མང་པོ་བཀག་ཡོད་པ་འདི་ལ་ཁ་ཡོད་ལག་ཡོད་ལགས་འདི་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དུང་དེ་སྲིད་ཟུར་མཆོག་ལ་ཡ་གྲྭ་ཚང་གི་ཆོས་ཚོགས་ཀྱི་ཚབ་དང་ཨ་ནི་ང་ཚོ་ཚོགས་མི་ཚང་མ་གི་ཚབ་ཞུས་བྱས་བཀའ་སློབ་ཟབ་རྒྱས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། གོང་དུ་ཞུས་པ་ནང་བཞིན་ང་དཔེ་མཛོད་དེ་ཐོག་མར་འཆར་གཞི་ཡོད་པའི་སྐབས་ནས་ སྐུ་ངོ་ཕ་གི་སྲིད་སྐྱོང་ཡིན་པའི་སྐབས་ལ་མཇལ་ཁ་བཅར་བ་ཡིན། དེ་ཐོག་ལ་ཡ་ཅིག་ཤེས་ཡོན་གྱི་ཐོག་ལ་ཡ་བཀའ་སློབ་ལམ་སྟོན་ཞེ་དྲག་གནང་སོང་། ཡིན་ནའི་སྐུ་ངོ་དེ་དཔེ་མཛོད་དེ་ཁྱོན་ཚར་ཚར་བར་དུ་ཕེབས་མ་སོང་། ཏོག་ཙམ་ཞེད་ཡིན་ཟེར། ཕལ་ཆེར་རོགས་པ་བྱེད་རོགས་ཞེས་ཞུས་ཡོང་བསམ་བྱས། སྐུ་ཚེ་ཞིག་དེ་ནས་ཕེབས་པ་དེ་ཐུགས་རྗེ་ཆེ་དང་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་སྐུ་ངོ་གསུངས་པ་ནང་བཞིན་ང་ཚོ་སོ་སོ་བོད་པའི་གི་འདོད་དོན་མ་འགྲུབ་བར་དུ་ཚང་མ་གིས་སྐྱབས་མགོན་རིན་པོ་ཆེའི་ཞབས་ཕྱི་ཞུ་ཡ་དང་བོད་མི་རིགས་དང་རྩ་དོན་ཆེད་དུ་ང་ཚོ་ཚང་མ་ལ་མིང་ཡོད་མེད་ལ་མ་ལྟོས་པའི་བོད་པ་ཅིག་ཡིན་ཕྱིན་ཆད་སོ་སོར་འགན་ཡོད་ཙང་། སྐུ་ངོ་གསུངས་པ་ནང་བཞིན་ང་ཚོ་མི་རེ་ངོ་རེ་ལ་འགན་ཡོད་རེད། ཡིན་དུས་ཙམ་པ་སོ་སོ་ག་པར་ཡོད་པ་ཡིན་ནའི་བོད་པའི་ཆོས་དང་རིག་གཞུང་གཙོས་པའི་ང་ཚོ་ཚང་མ་གིས་ཅིག་བཀའ་སློབ་གནང་བ་ནང་བཞིན་གྱི་སེམས་ལ་བཅངས་བྱས་མུ་མཐུད་ནས་བྱས་གལ་ཆེན་པོ་རེད་ཤག་སྐུ་ངོ་གིས་མུ་མཐུད་ནས་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།